This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་16་དང་ཕྱི་ལོ་2025་ཟླ་བ་3་པའི་ཚེས་15་རེས་གཟའ་སྤེན་པའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་དེ་བཞིན་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས་དང་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་བསྟན་འཛིན་དཔལ་མོ་བཅས་ང་ཚོའི་ཐུན་མོང་གིས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་སྲིད་བློན་གསར་པ་མཱག་ཁ་ནར་ལགས་སུ་འཚམས་འདྲིའི་གསུང་འཕྲིན་བསྩལ་ཡོད་པ་བཅས་གལ་ཆེའི་གསར་འགྱུར་ཁག་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ད་རིང་གྲུབ་ཆ་54་ལ་དགེ་སློང་གི་སྡོམ་པ་འབོག་ཆོག་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གསན་རྒྱུ། དེ་ནས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཐོག་ཤར་བྱང་ཆོས་རྗེ་རྣམ་གཉིས་དང་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་གཙོས་བླ་སྤྲུལ་རྣམ་པ་དབུ་བཞུགས་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ། མཇུག་ཏུ་གནད་དོན་གླེང་མོལ་གྱི་ལེ་ཚན་ནང་ཉེ་ཆར་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོར་ཨ་རི་ནུབ་རྒྱུད་ཀ་ལི་ཧྥོར་ནི་ཡའི་སན་ཏྲ་བྷར་བྷ་ར་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་བཅས་ལ་བརྟེན་མངའ་ཁུལ་དེའི་ནང་ལས་དོན་འདིའི་ཐད་ཐད་ཀར་འབྲེལ་བ་ཆགས་པའི་ཐེ་བོ་སྤྲུལ་སྐུ་མཆོག་ལ་འདི་གའི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་འགོ་མ་བཙུགས་པའི་གོང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་སྲིད་བློན་གསར་པ་མཱག་ཁ་ནི་མཆོག་ལ་འཚམས་འདྲིའི་གསུང་འཕྲིན་བསྩལ་གནང་ཡོད་པའི་སྐོར་བདེ་སྐྱིད་ཀུན་སྒྲོན་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྔོན་ལ་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་15་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གུ་ཡངས་ཆབ་སྲིད་ཚོགས་པའི་དབུ་ཁྲིད་མཱརཀ་ཀར་ནེ་ལགས་འོས་བསྡུའི་ཁྲོད་ཁེ་ན་ཌའི་སྲིད་བློན་དུ་བདམས་ཐོན་བྱུང་བར་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་འདུག་འཚམས་འདྲིའི་གསུང་འཕྲིན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་ནི་ཁེ་ན་ཌའི་ཆེས་མཐོའི་མི་སེར་གྱི་གནས་བབ་ལྡན་མཁན་ཞིག་ཡིན་པའི་ཆ་ནས་ཁེ་ན་ཌའི་རྒྱལ་ཁབ་དེ་བཞིན་ཚགས་ཚུད་སྲ་བརྟན་ལྡན་པའི་དམངས་གཙོའི་ལམ་བུར་བསྐྱོད་བཞིན་པར་གང་ཉིད་དགྱེས་ཚོར་བྱུང་བཞིན་ཡོད་པ་དང་འབྲེལ། འདས་པའི་ལོ་ཡུན་ནང་གང་ཉིད་ཁེ་ན་ཌར་ཆིབས་བསྒྱུར་མཛད་སྐབས་ཁེ་ན་ཌའི་མི་མང་རྣམས་ཀྱི་མཛའ་གྲོགས་དང་བརྩེ་བའི་འདུ་ཤེས་ཀྱིས་རྣམ་འགྱུར་བསྟན་པ་དེ་དག་ཐུགས་ལ་ཡི་རངས་ཆེན་པོ་གནང་གི་ཡོད་པ་བཀའ་སྩལ་མཛད་འདུག་མཇུག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གཞུང་མང་གཉིས་ནས་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞེས་བཀའ་སྩལ་ཞིང་། སྲིད་བློན་གསར་པའི་དབུ་ཁྲིད་འོག་ཁྱབ་ཁོངས་མི་མང་གི་མངོན་འདོད་བསྒྲུབ་རྒྱུ་དང་ཞི་བདེ་ལྡན་པའི་གོ་ལ་བསྐྲུན་རྒྱུར་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་སྨོན་མཛད་འདུག་ཁེ་ན་ཌའི་སྲིད་བློན་གསར་པ་མཱརཀ་ཀར་ནི་ལགས་ནས་ཕྱི་ལོ་1965་ཟླ་བ་3་པའི་ཚེས་16་ཉིན་འཁྲུངས་ཤིང་། ད་ལྟའི་ཆར་ཁོང་ནི་ཁེ་ན་ཌའི་སྲིད་བློན་ཐེངས་24་པ་དེ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གྲུབ་ཆ་54་ལ་དགེ་སློང་གི་སྡོམ་པ་བསྩལ་ཡོད་པའི་སྐོར་ལ་བདེ་ཆེན་དབང་མོ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། ཕྱི་ལོ་2025་ཟླ་བ་3་པའི་ཚེས་15་རེས་གཟའ་སྤེན་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དགེ་འདུན་པ་ཁྱོན་54་ལ་དགེ་སློང་གི་སྡོམ་པ་སྩལ་གནང་མཛད་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགེ་སློང་གི་སྡོམ་ཁྲིམས་གཙང་མ་སྲུང་དགོས་གལ་ཆེན་པོ་ཡིན་པའི་བཀའ་སྩལ་གནང་འདུག་དེ་ཡང་འབྲས་སྤུངས་སྒོ་མང་ནས་ཡིན་པའི་ཞི་བ་ལྷ་རིན་པོ་ཆེ་ཡིས་དེ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གདན་ས་ཆེན་པོ་ཁག་གཙོས་པའི་དགེ་འདུན་པ་ཁྱོན་54་ལ་དགེ་སློང་གི་སྡོམ་པ་ཐོབ་བྱུང་བ་ནི་སྐལ་བཟང་ཞིག་ཡིན་ཞིང་། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་ལ་ཡིད་སྨོན་སྐྱེས་པ་ཙམ་མ་ཡིན་པར། རང་ཉིད་མི་རེ་ངོ་རེ་ནས་དེར་ཉམས་ལེན་གནང་ནས་དགེ་སློང་གི་ཁྲིམས་253་ཡོད་པ་རྣམས་ལེགས་པར་སྲུང་དགོས་གལ་ཆེན་པོ་ཡིན་པའི་བཀའ་སྩལ་གནང་ཡོད་པའི་སྐོར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཐུགས་མཉེས་པོ་ཞེ་པོ་གནང་སོང་། དེ་ནས་ཅེས་སྔོན་མ་གི་ལོ་རྒྱུས་ནས་དེ་ནས་མང་པོ་གསུངས་སོང་། སྔོན་བོད་ནས་སྐུ་མདུན་ཚོ་ཕེབས་ཡོང་དུས་ལྷ་ས་ནས་ཚེ་ནང་ཀུན་ཕེབས་ཡོང་ར། དེ་ནས་རྟ་ཁྲིད་མཁན་དེ་པས་ད་ཆོས་ཞུ་གི་གཡས་གཡོན་དུ་བ་སླེབས་དུས་དེ་ནས་ རྟ་ཁ་དེ་ཕར་ལོག་ནས་ནི་ཡང་བསྐྱར་ལྷ་ས་ཕར་ཅིག་གཟིགས་ནས་ད་དེ་ནས་བཟུང་སྟེ་ལྷ་ས་འདུག་མཐོང་མ་རེད་ཟེར་ནས། བྱས་ཙང་སྐུ་མདུན་ཕར་གཟིགས་པ་ཡིན་ཟེར། ད་དེ་ཡིན་ན་རྟེན་འབྲེལ་དང་རྟགས་དང་དེ་ཚོ་དཔེ་ཡག་པོ་གནང་རྒྱུ་ཡིན་ན་སྐུ་མདུན་མ་འོངས་པ་ཡང་ནི་བོད་ནས་ཕར་ཆིབས་བསྒྱུར་གནང་ཐུབ་ཡག་གི་འདི་མཚོན་དོན་འགྲོ། དེ་ཚོ་དཔེ་མ་སྲིད་སེམས་དེ་དགའ་པོ་བྱུང་སོང་། དེ་བྱས། ད་གང་ལྟར་དགེ་འདུན་གཙོ་བོ་དགེ་སློང་རེད། སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་དེ་རབ་ཏུ་བྱུང་ཨ་ནི་ཅིག་དེའི་ནང་གི་བསྙེན་རྫོགས་ལ་དེ་དགེ་སློང་ད་མཐོ་ཤོས་འདི་རེད། ཨ་ནི་དགེ་སློང་གི་ཁྲིམས་253་དེ་བསྲུང་བྱ་དེ་ཚོ་དེ་ཡག་པོ་ཤེས་པའི་ཐོག་ནས་གང་ཐུབ་ཐུབ་ཉམས་ལེན་བྱེད་དགོས། ད་དེ་འདྲའི་བཀའ་སློབ་དེ་གནང་སོང་། བསྟན་འཛིན་ཚེ་འཕེལ་ལགས་ཀྱིས་སྤྱིར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་དགེ་སློང་གི་སྡོམ་པ་བཞེས་རྒྱུའི་སྐལ་བཟང་གི་དུས་སྐབས་དེ་འདྲ་བ་ཐོབ་རྒྱུ་ནི་ཤིན་ཏུ་ནས་དཀའ་ཡང་། དེ་རིང་ཁོང་ལ་དེ་ལྟ་བུའི་སྐལ་བཟང་གི་གོ་སྐབས་བྱུང་བ་ནི་རང་ཉིད་ཀྱི་ལས་བཟང་གི་འབྲས་བུ་དང་བསོད་ནམས་དབང་གིས་བྱུང་བ་ཞིག་ཡིན་པས། གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་པ་རྣམས་ནས་ལུས་ལ་ཆོས་གོས་གྱོན་པ་ཙམ་མ་ཡིན་པར་ཉིན་རེའི་ཕྱག་བཞེས་ནང་དུས་ནས་དུས་སུ་སངས་རྒྱས་ཀྱི་བསྟན་པ་ཉམས་ལེན་གྱིས་བསླབ་པ་སློབ་གཉེར་ལེགས་པར་གནང་སྟེ་དུས་རབས་དང་མཐུན་པའི་དགེ་འདུན་པ་ཞིག་བྱ་དགོས་པའི་བཀའ་སྩལ་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་དེ་རིང་ང་ཚོ་འདིར་ཡ་དགེ་འདུན་པ་54་ཅིག་ནི་ད་དགེ་སློང་སྒྲུབ་པའི་གི་སྐལ་བཟང་གི་གོ་སྐབས་ཧ་ལས་པ་ཡག་པོ་ཞིག་བྱུང་ཡོད་རེད། ཨ་ནི་ད་སྐུ་མདུན་གྱིས་གསུང་ཡ་བྱས་པ་ཡིན་ན་ད་ང་ཚོ་དགེ་འདུན་པ་ཟེར་ཡ་དེ་ད་ལུས་ལ་ཆོས་གོས་དང་ན་བཟའ་མཆོད་པ་ཙམ་མ་ཡིན་པར་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་དུ་ནས་སྤྱོད་པ་ཡིན་ནའི་རེད། ནམ་རྒྱུན་དུ་ནས་དེ་ནས་སློབ་པ་སློབ་གཉེར་ཡིན་ནའི་རེད། གང་ཅིའི་ཐོག་ནས་ད་ཡག་པོ་གནང་དགོས་ཡ་དང་དེ་ནས་དུས་རབས་21་པའི་ད་དགེ་འདུན་པ་ཅིག་བྱེད་དགོས་ཡ་གི་དེ་ནས་བཀའ་སློབ་རིམ་པ་ཕེབས་སོང་། ཨ་ནི་ད་ང་རང་གི་ཚོར་བ་རུ་ཞུས་པ་ཡིན་ན་ད་ད་རེས་དེ་འདྲའི་གི་དགེ་སློང་སྒྲུབ་པའི་གི་གོ་སྐབས་ཅིག་རག་པ་རེད། དེ་རིང་དང་དེ་རིང་མཚོན་པ་ཡིན་ན་ང་ཚོ་དགེ་འདུན་པ་24་དགེ་འདུན་པ་54་སོང་བྱུང་ཡོད་རེད། ཨ་ནི་དེ་འདྲའི་གི་གོ་སྐབས་དེ་ད་ཏོག་ཙམ་ལས་སླ་པོ་རེད་བསམ་གི་མི་འདུག་ཨ་ནི་ལས་བཟང་པོའི་འབྲས་བུ་ཅིག་དང་ཨ་ནི་སོ་སོའི་བསོད་ནམས་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། གཞན་ཡང་དེ་སྔ་ཕྱི་ལོ་2024་ལོར་བོད་ནས་གསར་དུ་འབྱོར་བའི་འབྲས་སྤུངས་སྒོ་མང་ནས་ཡིན་པའི་དགེ་འདུན་པ་བསོད་ནམས་རྒྱ་མཚོ་ལགས་ཀྱིས་དེ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་དགེ་སློང་གི་སྡོམ་པ་བཞེས་རྒྱུ་བྱུང་བ་དེ་ནི་རང་ཉིད་ནས་བསོད་ནམས་ཆེན་པོ་དང་སྐལ་པ་བཟང་པོ་ཞིག་ཡིན་པས། བོད་ནང་དུ་མཚོན་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་གསུང་ཆོས་ཞུ་རྒྱུ་ནི་ཕར་བཞག་ཐ་ན་མགོན་པོ་མཆོག་གི་སྐུ་པར་ཙམ་ཡང་ཉར་རྒྱུའི་རང་དབང་མེད་པའི་སྐབས་དེར་རང་ཉིད་བཙན་བྱོལ་དུ་སླེབས་ནས་མགོན་པོ་མཆོག་གི་མཇལ་ཁ་ཐོབ་པ་དང་སྐུ་མདུན་ནས་དགེ་སློང་གི་སྡོམ་པ་བླང་རྒྱུའི་གོ་སྐབས་བྱུང་བ་དེ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་ཞིག་ཡིན་པ་ངོས་འཛིན་གྱིས། སྐུ་མདུན་ནས་ད་ལྟའི་དུས་ཚོད་དེ་འདྲ་བ་ཞིག་ལ་དགེ་འདུན་པ་རྣམས་ནས་དགེ་སློང་གི་སྡོམ་པ་བླང་ཐུབ་པ་དེ་ནི་སྐལ་བཟང་ཞིག་ཡིན་པའི་བཀའ་སྩལ་གནང་ཡོད་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཡོང་འགྱུར་གྱི་ལོའི་ནང་མྱུར་དུ་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་ཤར་བའི་སྨོན་ལམ་ཡོད་པ་གསུངས་བྱུང་། ལགས་སོ། ང་ནི་ཨ་མདོ་ཕ་ཡུལ་རྨ་ཆུ་གི་རེད། 2024་ལ་བོད་ནས་གསར་དུ་འབྱོར་ར་རེད། དེ་ནས་ནི་ད་ལྟ་ནི་སྐུ་མདུན་གྱི་མདུན་ནས་ནི་དགེ་སློང་གི་སྡོམ་པ་བཞེས་ཐུབ་ནོ་དང་། དེ་ནས་ད་འདི་འདྲའི་གི་ནི་ཅིག་སྐལ་བ་ཡག་པོ་ཅིག་ད་ནི་བསོད་ནམས་ཆེན་པོ་རེད་བསམ་གི་ཡོད། ཡིན་ན་ཡང་ད་ལྟ་ནི་ད་ལྟ་གི་དུས་ཚོད་ཀྱི་གནས་སྟངས་འདི་འདྲ་ཅིག་ལ་ད་སྐུ་མདུན་ནི་མཇལ་ཡ་དང་གསུང་ཆོས་ཞུ་ཡ་ཕར་བཞག་ཐ་ན་ཅིག་སྐུ་པར་ཉར་ཡག་གི་དེ་འདྲའི་གི་ནི་ཅིག་ཉར་ཐུབ་གི་མེད་པའི་དུས་ཚོད་རེ་སླེབས་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་ལ་ང་རང་ཚོ་ནི་ཕྱི་ལོགས་ཡོང་ཐུབ། དེ་རྗེས་ལ་ཁོང་སྐུ་མདུན་ནས་དགེ་སློང་གི་སྡོམ་པ་འདི་ཚོ་བཞེས་ཐུབ་པ་ད་དངོས་གནས་བསོད་ནམས་ཆེན་པོ་རེད་བསམ་གི་ཡོད། ད་གི་ཐོག་རྗེས་མ་མཐའ་མཇུག་དེ་ལ་ཨ་ནི་ཁོང་རང་གི་སྐུ་ཚེ་ནི་ཞབས་པད་བརྟན་པ་དང་མཛད་པ་འཕྲིན་ལས་རྒྱས་པ་བོད་གཞིས་བྱེས་ལྷན་འཛོམས་ཡོང་བའི་ཨ་ནི་སྨོན་འདུན་ཞུ་གི་ཡིན། རྩ་བའི་ཕྱི་ལོ་2025་ལོ་ཡི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་3་པའི་ཚེས་11་ནས་དབུ་འཛུགས་ཀྱིས་ཉིན་གྲངས་བཞིའི་ནང་ཁྱོན་དགེ་བཙུན་230་ལྷག་ཙམ་ཞིག་ལ་དགེ་ཚུལ་དང་དགེ་སློང་གི་སྡོམ་པ་སྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་དབང་མོ་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་བསྟན་འཛིན་དཔལ་མོ་ལགས་དང་རིག་འཛིན་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གིས་བོད་ཀྱི་མཚོ་སྔོན་ཞིང་ཆེན་མངའ་ཁུལ་དུ་ཟངས་ཀྱི་གཏེར་ཁ་ཧ་ཅང་ཕོན་ཆེ་ཞིག་རྙེད་སོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་རྒྱ་ནག་གི་རང་བྱུང་ཐོན་རྫས་དང་ས་གཤིས་བརྟག་དཔྱད་རིག་པའི་ལས་ཁུངས་ནས་གནས་ཚུལ་སྤེལ་བ་ཞིག་རྒྱ་ནག་གི་China Daily་ཞེས་པའི་ཉིན་རེའི་གསར་ཤོག་ནང་ལུང་འདྲེན་བྱས་པར་ལྟར་ན། ལོ་འདིའི་ཕྱི་ཟླ་དང་པོའི་ནང་བོད་ཀྱི་མཚོ་སྔོན་ཞིང་ཆེན་ཁུལ་ཟངས་ཀྱི་གཏེར་ཁ་ཏོན་ས་ཡ་20་ཙམ་ཞིག་རྙེད་སོན་བྱུང་ཡོད་པ་དེ་ནི་རྒྱལ་རབས་ལོ་རྒྱུས་ནང་འདི་ལྟ་བུའི་ཧ་ཅང་ཕོན་ཆེ་བའི་ཟངས་ཀྱི་གཏེར་ཁ་རྙེད་སོན་བྱུང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་འདུག་འོན་ཀྱང་གནས་ཚུལ་ནང་ཟངས་ཀྱི་ཐོན་ཁུངས་ཀྱི་མཚོ་སྔོན་ཞིང་ཆེན་ཞེས་བཀོད་པ་ལས་ས་ཁུལ་གང་ནས་ཡིན་པ་གསལ་ཁ་གང་ཡང་བཏོན་མི་འདུག་ད་རེས་བོད་ཀྱི་མངའ་ཁུལ་དུ་འདི་ལྟ་བུའི་རང་བྱུང་གཏེར་ཁ་ཕོན་ཆེ་ཐོན་པ་དེས་མ་འོངས་པར་རྒྱ་ནག་གིས་ཕྱི་ཕྱོགས་ནས་ ཟངས་ཀྱི་རིགས་ནང་འདྲེན་བྱེད་མི་དགོས་པའི་ཁར་ཕྱིར་ཚོང་གི་སྒོ་མོ་གསར་པ་ཞིག་ཕྱེ་རྒྱུའི་ཁེ་ཕན་ཡོད་པ་དང་། དེ་ལས་ལྡོག་སྟེ་ད་ལྟའི་ཆར་རྒྱལ་སྤྱིའི་ནང་ཟངས་ཀྱི་ཚོང་འབྲེལ་འགྲོ་རྒྱུག་ཆེ་ཤོས་གྲས་ཅི་ལིའི་རྒྱལ་ཁབ་ཀྱི་ཐོན་རྫས་དང་ཕྱིར་ཚོང་གི་ལས་དོན་ལ་དོ་ཕོག་འགྲོ་རྒྱུའི་ཉེན་ཁ་ཡོད་པའི་དཔྱད་ཞིབ་བྱེད་ཀྱི་འདུག། དེ་ཡང་གནས་ཚུལ་ནང་གསལ་ལྟར་ན། ཅི་ལི་རྒྱལ་ཁབ་ནང་ཟངས་ཀྱི་གཏེར་རྫས་ཀྱི་ཐོན་ཁུངས་ནས་ཌོ་ལར་ཐེར་འབུམ་མང་པོའི་བཟོ་སྐྲུན་ལས་གཞི་ཧ་ཅང་གཞི་རྒྱ་ཆེན་པོ་ཞིག་ཡོད་པ་དེ་དག་གི་ཚོང་ལ་དོ་ཕོག་ཐེབས་རྒྱུ་མ་ཟད། ཕྱིར་ཚོང་དང་གཏེར་ཁ་སྔོག་འདོན་བྱེད་ཡུལ་གྱི་བཟོ་གྲྭ་ཁག་གི་ལས་མི་ཚོ་ལས་མེད་ཆགས་རྒྱུ་སོགས་གང་ས་ཅིའི་ཐད་ནས་ཅི་ལི་རྒྱལ་ཁབ་ཀྱི་ཡོང་འབབ་ལ་དཀའ་ངལ་འཕྲད་རྒྱུའི་ཉེན་ཁ་ཡོད་ལུགས་གསུངས་འདུག། ཡང་གོང་ཞུས་གནས་ཚུལ་ནང་མུ་མཐུད་ནས་བཀོད་པར་ལྟར་ན། རྒྱ་ནག་ནང་འདི་ལྟ་བུའི་ཟངས་ཀྱི་ཐོན་ཁུངས་ཕོན་ཆེ་རུ་འགྲོ་བཞིན་པ་དེས་རྒྱ་ནག་ཙམ་མ་ཡིན་པར་ཕྱི་ཕྱོགས་ལའང་རང་བཞིན་གྱིས་འགྱུར་བ་ཐེབས་རྒྱུ་ཡིན་པ་དང་། ཟངས་ཀྱི་རིགས་ནི་གློག་ཀླད་དང་གློག་གི་འཕྲུལ་རིག། ལག་ཐོགས་ཁ་པར་གྱི་རྒྱུ་ཆ། ནུས་ཤུགས་ཀྱི་ཐོན་རྫས་བཟོ་སྐྲུན་ལས་གཞི་སོགས་མང་དག་ཞིག་ལ་ཕན་ཐོགས་ཡོད་པ་ཞིག་ཡིན་དུས། ཐོན་ཁུངས་མང་དུ་འགྲོ་བཞིན་པ་དེས་ཁྲོམ་རའི་ནང་ལ་ཡང་རང་བཞིན་གྱི་ཁེ་ཕན་ཞིག་ཆགས་ཀྱི་ཡོད་པ་དང་། འཛམ་གླིང་དངུལ་ཁང་ཆེན་པོ་དང་རྒྱལ་སྤྱིའི་ཟངས་ཀྱི་མཐུན་ཚོགས་བཅས་ནས་གནད་དོན་དེའི་ཐོག་དོ་སྣང་དང་ཉམས་ཞིབ་གནང་བཞིན་ཡོད་ལུགས་བཀོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ། རེས་གཟའ་པ་སངས་ཉིན་ཁེ་ན་ཌའི་ནང་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་ཏེ། ཡང་ན་G7་གྱི་ཕྱི་སྲིད་བློན་ཆེན་གྱི་ཚོགས་ཆེན་གནང་བའི་ནང་དུ། རྒྱ་ནག་གཅིག་ཅེས་པའི་སྲིད་བྱུས་དེ་དག་མེད་པར་བཟོས་ནས། ཐེ་ཝན་ཐོག་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་རུ་བཏང་ནས། རྒྱ་ནག་ལ་ལངས་ཕྱོགས་དམ་པོ་བཟུང་ཡོད་པར་གསལ་སྟོན་གནང་འདུག། གསལ་བསྒྲགས་དེ་ཉེ་དུས་ཀྱི་ཉི་ཧོང་དང་ཨ་མི་རི་ཀ་གཉིས་ཀྱིས་རྒྱ་ནག་གིས་ཐེ་ཝན་ལ་བཙན་ཤེད་བྱས་པར་སྐྱོན་བརྗོད་བྱས་པ་དང་མཐུན་པ་མ་ཟད། རྒྱལ་ཁབ་བདུན་གྱི་བློན་ཆེན་རྣམས་ཀྱིས་རྒྱ་ནག་གི་དམག་དོན་འཛུགས་སྐྲུན་དང་རྡུལ་ཕྲན་མཚོན་ཆའི་མཛོད་ཁང་མགྱོགས་མྱུར་འཕར་བཞིན་ཡོད་པའི་སྐོར་ལ་སེམས་འཚབ་ཡོད་ཅེས་ནན་བཤད་བྱས་འདུག་ལ། འོན་ཀྱང་རྒྱ་ནག་གིས་ཤིན་ཅང་དང་བོད་དང་ཧོང་ཀོང་བཅས་སུ་འགྲོ་བ་མིའི་ཐོབ་ཐང་ལ་གནོད་འཚེ་བཏང་བའི་གནས་ཚུལ་ཁག་དམིགས་བསལ་བརྗོད་མེད་པ་རེད་འདུག། ཐེངས་འདིའི་རྒྱལ་ཁབ་བདུན་གྱི་ལྷན་འཛོམས་ཀྱི་གསལ་བསྒྲགས་ནང་སྔོན་མ་དང་མི་འདྲ་བར་རྒྱ་ནག་དང་འབྲེལ་བ་བརྟན་པོ་རྒྱུན་འཁྱོངས་དང་འབྲེལ་གཏུག་བྱེད་པའི་གལ་ཆེན་རང་བཞིན་སྐོར་ཐེར་འདོན་བྱས་མེད་པ་དང་། དེ་ཡང་ཐེ་ཝན་མཚོ་འགག་གི་གནས་བབ་ལ་འགྱུར་བ་གཏོང་རྒྱུའི་ཕྱོགས་གཅིག་ནས་འབད་བརྩོན་བྱས་པར་ངོ་རྒོལ་ཡོད་པ་བསྐྱར་དུ་བསྒྲགས་པ་དང་། མཚོ་འགག་གཉིས་ཀྱི་གནད་དོན་ཞི་བའི་ཐབས་ལམ་བརྒྱུད་ནས་ཐག་གཅོད་དགོས་པའི་འབོད་སྐུལ་ཞུས་ཡོད་འདུག། དེ་ཡང་རྒྱ་ནག་གིས་ཤར་དང་ལྷོ་རྒྱ་ནག་རྒྱ་མཚོའི་ནང་དམིགས་བསལ་དུ་ཧྥི་ལི་པིན་དང་ཝེད་ནམ་ལ་དམག་དོན་གྱི་བྱེད་སྒོ་སྤེལ་བར་སེམས་འཚབ་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་གི་དྲང་བདེན་མིན་པའི་ཚོང་དོན་གྱི་བྱ་སྤྱོད་ལ་ཉེན་བརྡ་བཏང་ཡོད་འདུག། ཁེ་ན་ཌའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་རྒྱལ་ཁབ་བདུན་ཏེ་G7་ཡི་གསལ་བསྒྲགས་དེ་ལ་སྐྱོན་བརྗོད་བྱས་ཏེ། རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱས་པ་དང་། རྒྱ་ནག་ལ་ཁ་གཏད་གཅོག་བཞིན་ཡོད་ཅེས་སྐྱོན་བརྗོད་ནན་པོ་བྱས་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། འཇར་མན་གྱི་གསང་བའི་ལས་ཁུངས་ཀྱིས་ཏོག་དབྱིབས་ནད་ཡམས་དེ་བཞིན་ཐོག་མར་རྒྱ་ནག་གི་ཝུ་ཧན་བརྟག་དཔྱད་ཁང་ནས་ཡིན་པའི་ཚོད་དཔག་གནང་འདུག། དེ་ཡང་འཇར་མན་གྱི་གསར་ལས་གཉིས་ནས་གནས་ཚུལ་མཁོ་སྤྲོད་བྱུང་བ་ཞིག་བཀོད་དོན་བྱུང་བར་གཞིགས་ན། འཇར་མན་གྱི་BND་ཞེས་པའི་གསང་བའི་ལས་དོན་ཚན་པས་དེ་སྔ་ཕྱི་ལོ་2020་ལོར་ཞིབ་འཇུག་བྱས་པ་བརྒྱུད་སྙན་ཐོ་བཏོན་པ་ཞིག་ཕྱིར་བསྒྲགས་བྱས་མེད་ཀྱང་། དེའི་ནང་ཀོ་བིད་དམ་ཏོག་དབྱིབས་ནད་ཡམས་འདི་བཞིན་ཐོག་མར་རྒྱ་ནག་གི་ཝུ་ཧན་བརྟག་དཔྱད་ཁང་ནས་ནད་དང་སྨན་སྦྱོར་རིགས་ཚོད་ལྟ་བྱེད་པའི་སྐབས་80%་ནས་90%་བར་ཁ་ཤོར་བའི་དོན་རྐྱེན་ནས་བྱུང་བ་ཞིག་ཡིན་ལུགས་བཀོད་འདུག། དེ་སྔ་ཕྱི་ལོ་2020་ལོར་ཐོག་མར་ཏོག་དབྱིབས་ནད་ཡམས་འདི་བཞིན་ཁྱབ་གདལ་བྱུང་བའི་སྐབས་རྒྱལ་སྤྱིའི་ཁྱོན་ཡོངས་ནས་ནད་འདི་བཞིན་རྒྱ་ནག་གི་ཝུ་ཧན་ཚན་རིག་བརྟག་དཔྱད་ཁང་ནས་ཁྱབ་པ་ཞིག་ཡིན་ལུགས་ཉེས་འཛུགས་བྱས་ཡོད་ཀྱང་། རྒྱ་ནག་གིས་ཁས་ལེན་རྩ་བ་ནས་བྱས་མེད་པའི་ཁར། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ཀྱང་སྔ་རྗེས་སུ་ཝུ་ཧན་བརྟག་དཔྱད་ཁང་ལ་ཞིབ་འཇུག་བྱས་ཡོད་ཀྱང་། བསྙོན་འཛུགས་བྱས་པ་ལྟར་ཕལ་ཆེར་ཡིན་བཟོ་མི་འདུག་ཅེས་མཇུག་བསྡོམས་བརྒྱབ་ཡོད་པ་རེད། འོན་ཀྱང་ད་ཆ་འཇར་མན་གྱི་གསར་འགྱུར་བརྒྱུད་ལམ་ནས་སླར་ཡང་གསང་བའི་ལས་དོན་ཚན་པའི་སྙན་ཐོ་དེའི་སྐོར་ཕྱིར་བསྒྲགས་བྱས་པ་དེར། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་ཡིས། ཏོག་དབྱིབས་ནད་ཡམས་ཀྱི་ཐོན་ཁུངས་ག་ནས་ཡིན་མིན་ཚན་རིག་པས་ཞིབ་འཇུག་བརྟག་དཔྱད་བྱེད་དགོས་པའི་གནད་དོན་ཞིག་རེད་ལ། གཞི་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཝུ་ཧན་ནས་མིན་ལུགས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཏོག་དབྱིབས་ཀྱི་གནད་དོན་དེ་ཆབ་སྲིད་ཀྱི་དགོས་མཁོ་དང་བསྟུན་ནས་གནད་དོན་ཆེད་བཟོས་བྱས་པ་ཡིན་ན། དེར་ང་ཚོས་ངོས་ལེན་རྩ་བ་ནས་བྱེད་ཀྱི་མ་རེད་ཅེས་བཤད་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ། ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ཁག་ཅིག་གིས་ཨ་རིས་ཐེ་ཝན་ལ་རྒྱབ་སྐྱོར་མཚོན་ཆེད་དུ། America Supports Taiwan Act ཡང་ན་ཨ་རིས་ཐེ་ཝན་ལ་རྒྱབ་སྐྱོར་གྱི་ཁྲིམས་འཆར་ཞིག་བཏོན་ཡོད་འདུག། རེས་གཟའ་པ་སངས་ཉིན་ཨ་རིའི་གྲོས་ཚོགས་ནང་རྒྱ་ནག་གིས་ཐེ་ཝན་ཐོག་འཛིན་པའི་ལངས་ཕྱོགས་ལ་ཁ་གཏད་གཅོག་ཆེད་དུ། ཨ་རིའི་གཞུང་གི་ཕྱི་འབྲེལ་གྱི་འབྲེལ་ལམ་ཡོངས་སུ་རྒྱ་ནག་ཐའེ་པེ་ཞེས་པའི་ཐ་སྙད་དེའི་ཚབ་ཏུ་ཐེ་ཝན་ཞེས་པའི་མིང་ཚིག་བརྗེ་བསྒྱུར་གྱི་གྲོས་འཆར་བཏོན་འདུག། ཨ་རིའི་མངའ་སྡེ་ཕྷོ་ལོ་རི་ཌ་གྲོས་ཚོགས་འཐུས་མི་བྷའི་རན་ཌོ་ནལ་སི་སྣེ་ཁྲིད་པའི་ཐོག་ནས། གཞན་ཨ་རིའི་མངའ་སྡེ་ཇོར་ཇི་ཡའི་གྲོས་ཚོགས་འཐུས་མི་མའིག་ཀོ་ལིན་སི། ཨ་རིའི་མངའ་སྡེ་ཨེ་ལི་བྷ་མ་གྲོས་ཚོགས་འཐུས་མི་བེ་རི་མུར། ཨ་རིའི་མངའ་སྡེ་ཝིས་ཀོན་སིན་གྲོས་ཚོགས་འཐུས་མི་ ཊོམ་ཊི་ཧྥེ་ནི་བཅས་ཀྱིས་ཨ་རིས་ཐེ་ཝན་ལ་རྒྱབ་སྐྱོར་གྱི་ཁྲིམས་འཆར་ཡང་ན་ America Supports Taiwan Act ཞེས་བཏོན་ཡོད་པར་བསྒྲགས་གཏམ་སྤེལ་ཡོད་འདུག་ཨ་རིའི་གཞུང་འབྲེལ་ཐོག་ཐེ་ཝན་རང་བཙན་རྒྱལ་ཁབ་ཅིག་ཏུ་ངོས་འཛིན་བྱེད་ཀྱི་མེད་ཀྱང་། ཁྲིམས་འཆར་དེས་རྒྱ་ནག་གིས་ཐེ་ཝན་ལ་བཙན་ཤེད་བྱས་པར་ཁ་གཏད་གཅོག་པ་དེ་ལ་རྒྱབ་སྐྱོར་བྱེད་པར་ཤུགས་སྣོན་རྒྱག་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པ་རེད་འདུག་གྲོས་འཆར་དེའི་ནང་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་རྒྱ་ནག་གིས་ཐའེ་པེ་ཞེས་པའི་ཐ་སྙད་དེ་པེ་ཅིང་གི་གནོན་ཤུགས་ཐབས་ཤེས་ཀྱི་ཕྱི་འབྲེལ་གྱི་ལག་ཆ་ཞིག་ཡིན་པར་སྐྱོན་བརྗོད་བྱས་འདུག་ལ། ཐེ་ཝན་ནི་ཨ་རིའི་འཐབ་ཇུས་ཀྱི་གྲོགས་པོ་གལ་ཆེན་ཞིག་ཡིན་པར་བརྗོད་པའི་སྐོར་The Hill ཞེས་པའི་གསར་ཁང་ལ་བསྒྲགས་ཡོད་འདུག་རྒྱ་ནག་གིས་ཐེ་ཝན་རང་བཙན་ལ་ངོས་ལེན་བྱས་པར་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། གོང་ཞུས་བྱ་སྤྱོད་དེ་ནི་རྒྱ་ནག་དང་ཐེ་ཝན་དབར་རྩོད་རྙོག་ཆེ་རུ་འགྲོ་བཞིན་པའི་སྐབས་སུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བཙན་ཤེད་ཀྱི་ཐོག་ནས་ཐེ་ཝན་གླིང་ཕྲན་དེ་བདག་བཟུང་བྱ་རྒྱུའི་འཇིགས་སྐུལ་བྱེད་བཞིན་པའི་སྐབས་སུ་བྱུང་བ་ཞིག་ཡིན་འདུག་གནས་ཚུལ་གཞན་ཞིག་ལ། ཐའི་ལེན་ནས་ཝི་གུར་བ་རྒྱ་ནག་ལ་ཕྱིར་ལོག་བཏང་མཁན་གྱི་འབྲེལ་ཡོད་ལས་བྱེད་ཚོ་ཨ་རིའི་ནང་ཡོང་མི་ཆོག་པའི་ཉེས་ཆད་བཀལ་ཡོད་འདུག་ལོ་འདིའི་ཕྱི་ཟླ་2་པའི་ཚེས་27་ཉིན་ཐའི་ལེན་གཞུང་གིས་ཝི་གུར་བ་མི་གྲངས་40་ཙམ་ཞིག་རྒྱ་ནག་ལ་ཕྱིར་ལོག་བཏང་ཡོད་པ་དེར་ཨ་རི་དང་ཡུ་རོབ་སྤྱི་མཐུན། གཞན་ཡང་རྒྱལ་ཁབ་ཁག་ཅིག་ནས་སྐྱོན་བརྗོད་བྱས་ཡོད་ལ། ཁ་ས་གཟའ་པ་སངས་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཐའི་ལེན་གཞུང་གིས་ཝི་གུར་བ་ཕྱིར་ལོག་བྱེད་མཁན་དེ་དག་གི་འབྲེལ་ཡོད་ལས་བྱེད་ཁག་ཅིག་ཨ་མི་རི་ཀའི་ནང་འགྲོ་འོང་མི་ཆོག་པའི་བཀོད་འདོམས་གནང་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། དེ་ཡང་ཁ་ས་གཟའ་པ་སངས་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་མཆོག་གིས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། ཐའི་ལེན་ཌི་གཞུང་གི་འབྲེལ་ཡོད་ལས་བྱེད་དང་ཡང་ན་བརྒྱུད་སྐུར་བྱེད་མཁན་གྱི་འབྲེལ་ཡོད་སུ་འདྲ་ཞིག་ཡིན་རུང་། ཉེ་ཆར་ཐའི་ལེན་ནས་ཝི་གུར་བ་ཁག་ཅིག་བཙན་ཤེད་ཀྱི་ཐོག་ནས་རྒྱ་ནག་ལ་ཕྱིར་ལོག་བཏང་མཁན་དེ་དག་ཨ་རིའི་ནང་འགྲོ་འོང་མི་ཆོག་པའི་བི་ཟ་བཀག་སྡོམ་བྱེད་རྒྱུ་ཡིན་ལ། ད་ཆ་ཕྱིར་ལོག་བྱས་པ་དེ་དག་གི་ཐོག་སྡུག་སྦྱོང་དང་གར་སོང་ཆ་མེད་གཏོང་རྒྱུའི་ཉེན་ཁ་ཡོད་པ་མངོན་གསལ་རེད། དེ་འདྲ་ཡིན་དུས་རྒྱ་ནག་གིས་རྒྱུན་རིང་ནས་འགྲོ་བ་མིའི་བྱ་སྤྱོད་ལས་འགལ་བའི་དྲག་གནོན་དང་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་གནས་སྟངས་ཤེས་རྟོགས་ཡོད་པའི་ཐོག་ནས། འཛམ་གླིང་ཡུལ་གྲུ་གཞན་ཚོས་ཀྱང་ཝི་གུར་བ་ཙམ་མ་ཡིན་པར་མི་རིགས་གཞན་ག་འདྲ་ཞིག་ཡིན་རུང་ཕྱིར་ལོག་མི་བྱེད་རོགས་ཅེས་འབོད་སྐུལ་ཞུ་གི་ཡོད་ཅེས་སྤྱི་བསྒྲགས་དེའི་ནང་བཀོད་འདུག་ཁ་ས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་བསྒྲགས་དེའི་ཐད་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཐའི་ལེན་གཞུང་གི་འབྲེལ་ཡོད་ལས་བྱེད་ཨ་རིའི་ནང་འགྲོ་འོང་བྱེད་རྒྱུའི་དམ་དྲག་གནང་ཡུལ་དེ་དག་གི་སྐོར་བཀའ་འདྲི་ཞུས་པར། ད་ལྟའི་ཆར་ཕྱི་སྲིད་ལས་ཁུངས་ནས་དམིགས་བསལ་གསལ་ཁ་བཀའ་ལན་གང་ཡང་གནང་མེད་པ་རེད། འོན་ཀྱང་ཨ་མི་རི་ཀའི་ནང་ཡོད་པའི་ཝི་གུར་རྒྱལ་ཡོངས་མཐུན་ཚོགས་ཀྱི་ཚོགས་གཙོ་རོ་ཤན་ཨ་བྷཱས་ཡིས། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཐའི་ལེན་གྱི་གཞུང་འབྲེལ་མི་སྣ་འབྲེལ་ཡོད་ཚོར་འགྲོ་འོང་གི་ཉེས་ཆད་བཀལ་གནང་བ་དེར་དགའ་བསུ་ཞུས་གནང་བ་དང་ཆབས་ཅིག་ཝི་གུར་བ་ཚོ་ཕྱིར་ལོག་བཏང་བ་དེ་དག་གི་ཐོག་རྒྱ་ནག་གཞུང་ནས་བསམ་ཡུལ་ལས་འདས་པའི་སྡུག་སྦྱོང་ཚད་མེད་གཏོང་རྒྱུ་ཡིན་པ་ནི་བརྗོད་མི་དགོས་པ་རེད། ད་རེས་ཨ་རིའི་གཞུང་ནས་འདི་ལྟ་བུའི་ཉེས་ཆད་བཀལ་བ་དེ་ནི་ཡུལ་གྲུ་གཞན་ལའང་བརྡ་ལན་གསལ་པོ་ཞིག་སྤྲད་ཡོད་རེད་ཅེས་འདི་ག་རླུང་འཕྲིན་ཁང་གི་བཀའ་འདྲིར་ལན་འདེབས་གནང་འདུག་ཡང་གསར་འགྱུར་གཞན་ཞིག་ལ། རྒྱ་གར་མངའ་སྡེ་མ་དྷྱ་པར་དེཤ་སྤྱི་ཁྱབ་བློན་ཆེན་མོ་ཧན་ཡ་དབ་ཀྱིས་ཕྱི་ཟླ་3་པའི་ཚེས་8་རྒྱལ་སྤྱིའི་བུད་མེད་ཉིན་མོའི་མཛད་སྒོའི་གཏམ་བཤད་ནང་། མ་དྷྱ་པར་དེཤ་མངའ་སྡེའི་ཆོས་ལུགས་རང་དབང་བཅའ་ཁྲིམས་ཏེ། Freedom of Religion Act ནང་ཆོས་སྒྱུར་བྱེད་མཁན་ཚོར་སྲོག་ཁྲིམས་གཅོད་རྒྱུའི་གྲོས་འཆར་བཏོན་ཡོད་པ་དེ་ལ་རྒྱ་གར་གྱི་ཡེ་ཤུ་ཆོས་དད་པ་ཚོས་ངོ་རྒོལ་ཤུགས་ཆེ་བྱེད་བཞིན་འདུག་རྒྱ་གར་ནང་ཡེ་ཤུ་ཆོས་དཔོན་Father Cedric Prakash དང་གཞན་རྣམས་ནས་སྤྱི་ཁྱབ་བློན་ཆེན་མོ་ཧན་ཡ་དབ་ཀྱིས་བསྒྲགས་པའི་གྲོས་འཆར་དེ་རྩ་ཁྲིམས་དང་འགལ་བ་དང་། རྒྱ་གར་རྩ་ཁྲིམས་ཀྱི་དོན་ཚན་25་པའི་ནང་ཆོས་དད་རང་དབང་ལ་རྩིས་མེད་གཏོང་བ་ཞིག་ཡིན་པར་སྐྱོན་བརྗོད་བྱས་ཡོད་འདུག་ལ། ཡེ་ཤུའི་འགོ་ཁྲིད་ཚོས་བྱ་སྤྱོད་དེ་ནི་སྤྱི་ཚོགས་ཁ་གྱེས་སུ་གཏོང་བ་དང་། གྲངས་ཉུང་མི་རིགས་དམིགས་འབེན་འཇོག་པའི་ཆབ་སྲིད་ཀྱི་ཐབས་ཇུས་ཤིག་ཡིན་པར་ཕྱི་ཚེས་13་ཉིན་སི་ཨེན་ཨེ་གསར་ཁང་ལ་བསྒྲགས་ཡོད་འདུག་དེ་ཡང་སྤྱི་ལོ་2014་ལོར་རྒྱ་གར་ཆབ་སྲིད་ཚོགས་པ་བི་ཇེ་པི་སྲིད་དབང་འཛིན་སྐབས་ཡེ་ཤུ་ཆོས་ལུགས་པ་ཚོར་ཉེས་འཛུགས་བྱས་པའི་དོན་རྐྱེན་གྲངས་127་ནས་ཕྱི་ལོ་2024་ལོར་834་བར་འཕར་ཡོད་པའི་སྙན་ཞུ་ཞིག་ཡེ་ཤུའི་ཚོགས་ཆེན་ཏེ། The United Christian Forum གིས་བཏོན་ཡོད་ཅིང་། དེའི་ནང་ཆོས་ལུགས་བསྒྱུར་བའི་ཉེས་འཛུགས་འོག་རྒོལ་རྡུང་དང་འཛིན་བཟུང་བྱས་པ་ཡང་ཚུད་ཡོད་འདུག་གཞི་རྩའི་རྒྱ་གར་ནང་མི་འབོར་ཐེར་འབུམ་1.44་ཡོད་པའི་ནང་ནས་ཧིན་རྡུའི་ཆོས་ལུགས་པ་ཚོའི་བརྒྱ་ཆ་80་ཙམ་ཡོད་པ་དང་། ཁ་ཆེའི་ཆོས་ལུགས་པ་བརྒྱ་ཆ་14་དང་། ཡེ་ཤུའི་ཆོས་ལུགས་པ་བརྒྱ་ཆ་2.3་ཙམ་ཡོད་པ་རེད་འདུག་ད་ལྟ་རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཨ་མི་རི་ཀའི་ནིའུ་ཡོག་ཏུ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཉིན་གྲངས་གསུམ་རིང་འཚོགས་བཞིན་ཡོད་པའི་སྐོར་ལ་ཇོ་ལེབ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་པས་གོ་སྒྲིག་བྱས་ཏེ། བོད་ཟླ་དང་པོའི་ཚེས་14་ནས་16་བར་ཉིན་གྲངས་གསུམ་གྱི་རིང་དུ། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ། ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་བཞིན་ཡོད་པ་དང་། ཐེངས་འདིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་དུ། སྐྱབས་རྗེ་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཤར་པ་ཆོས་རྗེ། རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ་རྣམ་གཉིས་དང་། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ངོ་དྲུང་ཆེ་བློ་བཟང་སྦྱིན་པ་ལགས་དབུས་བླ་སྤྲུལ་དང་མཛད་གཙོ་རྣམ་པས་སྤོས་སྣེས་སྔོན་བསུ་བྱས་ཏེ། རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲིར་གདན་འདྲེན་ཞུས་ཤིང་། མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུས་ཏེ། ཆོ་འཕྲུལ་སྨོན་ལམ་ཚོགས་འགོ་ཚུགས་ཤིང་། སྨོན་ལམ་གྱི་ཞོགས་ཀར་ཤར་བྱང་ཆོས་རྗེ་རྣམ་གཉིས་ནས་སྐྱེས་རབས་ཀྱི་གསུང་ཆོས་གནང་སོང་། གདུང་བ་འདར། བདག་གི་སྡུག་བསྔལ་ཆེན་པོས་ཀྱང་། སྙིང་རྗེའི་བདག་ཉིད་བསྟེན་པ་ཟེར། བདག་གི་སྡུག་བསྔལ་ཆེན་པོ་ག་ཚོད་ཡོད་ནའི་སྙིང་རྗེའི་དབང་གིས་ག་སོགས་སྡུག་བསྔལ་བཟོས་ནས་སྡུག་བསྔལ་ཡོང་མེད་ཡིན་པ་རེད། གཞན་གྱི་སྡུག་བསྔལ་ཆུང་ངུས་ཀྱང་། འདར་བར་གྱུར་པ་དེ་རྨད་དོ། འདར་བར་གྱུར་པ་དེ་རྨད་དོ། འོ་དེ་རེད། ད་དེ་ནས་བྱང་ཆུབ་སེམས་དཔའ་སྟབས་ཀྱིས་རིང་རིང་སྐད་དུ། ད་བྱང་ཆུབ་སེམས་དཔའ་སྟབས་ཀྱིས་རིང་རིང་སྐད་དུ། སྨྲ་བའི་ཚིག་རང་བཞིན་ཁྱད་པར་ཅན་གསལ་བར་སྟོན་པ། ད་གང་ཅི་སློབ་མ་དེ་ལ་དེ་འདྲས་བྱས་ཡོད་པའི་ཁྱད་པར་ཅན་གསལ་བར་སྟོན་པ། སྙིང་རྗེའི་དབང་གིས་ཚིག་འབྲུ་གསལ་བར། དེ་བཞིན་དུ་ཉིན་རྒྱབ་དགའ་ལྡན་ཁྲི་ཐོག་ཁང་གི་ངེས་སྟོན་པ་སྒོ་མང་མཁན་ཟུར་བློ་བཟང་རྒྱལ་མཚན་རིན་པོ་ཆེ་མཆོག་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གསུང་བཤད་གནང་སོང་། ད་ང་ཚོ་ག་རེ་ཧ་གོ་དགོས་ཡ་རེད་ཟེར་ལབ་ཡིན་པས་ན། ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་འདི་གིས་ང་ཚོ་བོད་པ་སྤྱི་ཙམ་མ་ཡིན་པ། ཨ་ནི་འཛམ་བུ་གླིང་གི་ཅིག་དོན་གཉེར་ཅན། ཅིག་ཞི་བདེ་དོན་གཉེར་ཅན། ནང་ཆོས་དོན་གཉེར་ཅན། འདི་གི་འདི་ལ་དམིགས་ནས་ཨ་ནི་གསུང་གི་མཛད་པ་མཐའ་ཡས་པ་ཅིག་ཨ་ནི་མཛད་ཡོད་པ་འདི་ད་ང་ཚོས་ཨ་ནི་མཁྱེན་དགོས་ཡ་འདྲ་ཞིག་འོ་ད་ནང་བཞིན་ད་ཡང་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་མཛད་ཡ་གི་ད་མཛད་ཆེན་གཙོ་བོ་ཅིག་ཨ་ནི་ང་ཚོ་བསླབ་པ་གསུམ་གྱི་ནང་ནས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་འདི་ལ་ཐུག་གི་ཡོད་རེད། བྱས་ཙང་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའི་ཨ་ནི་གཞི་རྩ་འདྲ་བོ་འདི་ད་ང་ཚོ་ཨ་ནི་དགེ་འདུན་པ་ལ་རག་ལས་ཀྱི་ཡོད་སོང་ཙང་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་ལྟའི། ཆོ་འཕྲུལ་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་འཇམ་དཔལ་རྒྱ་མཚོ་ལགས་ཀྱིས་ད་ལོ་གོ་སྟོན་དང་འབྲེལ་ནས་ཨ་རིའི་ནང་གི་མངའ་སྡེ་ཁག་གསུམ་གྱི་ནང་དུ་སྨོན་ལམ་འཚོགས་རྒྱུ་ཡིན་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། དེ་རིང་ད་ང་ཚོ་ཆོ་འཕྲུལ་ཟླ་བའི་བོད་ཟླ་དང་པོའི་ཚེས་པ་15་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་ཉ་ཉིན་ནས་བྱས་ནས་རྒྱལ་བ་རིན་པོ་ཆེ་བོད་ལུགས་ཀྱི་དགུང་ལོ་90་གི་གོ་སྟོན་དང་ཕྱི་ལུགས་ཀྱི་དགུང་ལོ་90་གི་གོ་སྟོན་དང་འབྲེལ་ནས་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ས་གནས་མངའ་སྡེ་ཁག་གསུམ་ལ་ཚོགས་ཀྱི་ཡིན་ཟེར་ནས་གསལ་བསྒྲགས་ཞུས་པ་ནང་བཞིན་ད་ལོ་ད་རྒྱ་གར་ནས་ཚུར་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་གཙོས་པའི་གི་ཨ་ནི་དགའ་ལྡན་ཁྲི་ཐོག་ཁང་གི་ངེས་སྟོན་པ་རེད། ད་ག་ནང་བཞིན་དགའ་ལྡན་ཕོ་བྲང་གི་སྐུ་ཚབ་སྐུ་ངོ་བློ་སྦྱིན་པ་ལགས་གཙོས་པའི་རྒྱ་གར་ནས་ཚུར་ད་གནད་ཡོད་མང་པོ་ཅིག་ཕེབས་བྱས་ཨ་ནི་ས་གནས་འདི་ལ་ད་ཁ་སང་ཉི་མ་དང་པོ་བྱས་དེ་རིང་གཉིས་པ་དངོས་གཞི་ད་ཚེས་པ་15་ཏག་ཏག་འཁེལ་གྱི་འདུག་ཨ་ནི་སང་ཉིན་ཚེས་པ་ད་སྨོན་ལམ་ཉི་མ་མཐའ་མ་བྱས་ནས་རྒྱལ་བ་བྱམས་པ་གདན་འདྲེན་ཞུ་ཡ་རེད། འོ་དེ་འདྲ་བྱས་ནས་གང་ལྟར་ད་ང་ཚོ་ཉི་མ་གསུམ་མ་གཏོགས་མེད་པ་ཡིན་ན་ཡང་སྨོན་ལམ་གྱི་བྱེད་སྒོ་ནང་གསུམ་ད་15་མཆོད་པ་ཡིན་ན་རེད། ཨ་ནི་ད་ནང་བཞིན་གྱི་ང་ཚོ་ད་ཅིག་བྱམས་པ་གདན་འདྲེན་ཞུ་ཡ་ལ་སོགས་པའི་ད་ཅིག་བོད་ཀྱི་སྲོལ་རྒྱུན་གྱི་ལོ་600་ཡས་མས་ཟེར་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཡ་འདི་གི་ད་ཅིག་མཛད་རིམ་ཆ་ཚང་བ་འདྲ་བོ་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལ་ཆ་ཚང་འགྲོ་གི་ཡོད་རེད། ཐེངས་འདིའི་ཆོ་འཕྲུལ་སྨོན་ལམ་འདིའི་ཐོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གསུང་བཤད་གནང་ཞིང་། ཤར་བྱང་ཆོས་རྗེ་རྣམ་གཉིས་ནས་མི་མང་ལ་སྤྱན་རས་གཟིགས་ཕྱག་བཞི་པའི་རྗེས་གནང་དང་། རྗེ་བཙུན་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་ཟབ་མོ་བཅས་སྩལ་གནང་ཞིང་། ཆོ་འཕྲུལ་སྨོན་ལམ་གྱི་ཉིན་མཐའ་མའི་ཉིན། བྱམས་པ་གདན་ཞུ་དང་15འི་མཆོད་པ་བཅས་མཇལ་ཁ་གནང་བ་དང་། དེ་བཞིན་དུ་ཨ་མི་རི་ཀའི་མངའ་སྡེ་མེ་ནེ་སོ་ཊ་དང་། ཁ་ལི་ཧྥོ་ནི་ཡ་བཅས་སུ་ཡང་ཆོ་འཕྲུལ་སྨོན་ལམ་དུ་འཚོགས་རྒྱུ་ཡིན་པ་རེད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་གསན་བཞུགས་རོགས་གནང་། གནད་དོན་གླེང་མོལ་གྱི་ལེ་ཚན་ནང་ཉེ་ཆར་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོར་ཨ་རི་ནུབ་རྒྱུད་ཀལ་ཧྥོ་ནི་ཡའི་སན་ཏཱ་བྷ་བྷ་ར་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་བཅས་ལ་བརྟེན། མངའ་ཁུལ་དེའི་ནང་ལས་དོན་འདིའི་ཐད་ཐད་ཀར་འབྲེལ་བ་ཆགས་པའི་ཐེ་བོ་སྤྲུལ་སྐུ་མཆོག་ལ་འདི་གའི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས། ས་གནས་དེ་དང་ཕྱོགས་མཚུངས་ཕྱི་རྒྱལ་དུ་བོད་དོན་ལས་འགུལ་གནང་སྟངས་བཅས་ཀྱི་ཐད་གླེང་མོལ་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ་ད་འདི་ལོ་གསུམ་བཅུའི་དུས་དྲན་འདི་ད་ཐེངས་66པ་འདི་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུས་སོང་། ད་ག་ནང་བཞིན་ད་ཅིག་འཇར་མ་ནི་ནང་དུ་བ་ཆ་བཞག་པ་ཡིན་ན་གྲོང་སྡེ་ལྷན་ཚོགས་413ཡས་མས་དེ་འདྲ་ཅིག་ནང་ལོགས་ལ་ཡ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བྱས་ལོ་བསྟར་ཆགས་འདྲ་པོ་རེད། དེ་འདྲས་ཀྱི་དམིགས་བསལ་བོད་དོན་ལ་ཡ་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེན་པོ་བཏོན་ཡོད་རེད། ད་ག་ནང་བཞིན་ཨོ་སི་ཀྲི་ལི་ཡ་རེད། ད་འདི་ཡུ་རོབ་ནང་ལོགས་ཀྱི་ས་ཚིགས་ཁག་ཅིག་རེད། ད་ཨ་མི་རི་ཀའི་ནང་དུ་བ་ལ་ཡ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡ་དང་ཨ་ནི་ཅིག་དཔོན་རིགས་ཚོས་ཀྱི་ད་བསྒྲགས་གཏམ་སྤེལ་ཡ་རེད། ཨ་རིའི་ནང་ལོགས་ཆ་བཞག་པ་ཡིན་ན་གྲོས་ཚོགས་འཐུས་མི་འདི་ལྕམ་ནེན་སི་པེ་ལོ་སི་དང་ལྕམ་ད་ལྟ་འདི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་ལ་སོགས་པ་ཁོ་རང་ཚོ་གནད་ཡོད་མི་སྣ་མང་པོ་ཅིག་གིས་ཨ་ནི་བོད་ཀྱི་ད་སྒེར་ལངས་ཉིན་མོ་དེ་ལ་ཡ་དུས་དྲན་དེ་ལ་ཡ་སོ་སོ་སོའི་གི་བསྒྲགས་གཏམ་དེ་འདྲ་སྤེལ་བྱས་རྒྱབ་སྐྱོར་གྱི་རྣམ་པ་སྟོན་གནང་ཡ་དེ་འདྲ་བྱུང་ཡོད་རེད། ད་ཨ་མི་རི་ཀའི་ནང་ལོགས་ལ་ཆ་བཞག་པ་ཡིན་ན་སྤྱིར་བཏང་ནས་ད་རྒྱབ་སྐྱོར་གྱི་རྣམ་པ་ངོ་བོ་མ་འདྲ་བ་མང་པོ་ཞིག་གནང་གི་ཡོད་རེད། སྐབས་རེ་འཁྲུངས་སྐར་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བྱམས་བརྩེའི་ཉིན་མོ་སྲུང་བརྩི་གནང་ཡ་ལ་སོགས་པ། འདི་འདྲའི་གི་ས་ཚིགས་མང་པོ་ཅིག་ནང་མི་ནི་སོ་ཊ་རེད། ཨ་རི་ཁ་ལི་ཧྥོར་ནི་ཡ་དུ་བ་མང་པོ་ཅིག་ལ་བྱུང་ཡོད་རེད། ད་ལོའི་གསུམ་བཅུའི་དུས་དྲན་འདིའི་ནང་ལོགས་ལ་ཡ་ཨ་རི་ཁ་ལི་ཧྥོར་ནི་ཡ་ལྷོ་ཕྱོགས་ཀྱི་སན་ཊ་བར་བ་ར་རྫོང་དང་སན་ཊ་བར་བ་ར་གྲོང་སྡེ་ལྷན་ཚོགས་གཉིས་ཆའི་ལོགས་ནས་བོད་ཀྱི་ཉིན་མོ་བྱས་བྱས་གཏན་འབེབས་གནང་བྱས་འདི་འདྲ་བྱུང་སོང་། ད་འདི་གྲོང་སྡེ་ལྷན་ཚོགས་དང་ད་ག་ནང་བཞིན་རྫོང་ག་སོགས་རེད། རྫོང་རང་གཉིས་ཆ་གིས་སྲུང་བརྩི་གནང་བ་ཕལ་ཆེར་འདི་འདྲ་ངས་འདི་འདྲ་མཇལ་མ་བྱུང་། ཕལ་ཆེར་ཡོད་སྲིད་ཀྱི་རེད། དེ་ཡིན་ནའི་འདི་དང་པོའི་གྲས་ཅིག་ཆགས་འགྲོ་གི་ཡོད་ཀྱི་རེད། ལྷག་པར་དུ་བོད་ཀྱི་ཉིན་མོ་ཟེར་ཅིག་ད་སྲུང་བརྩི་གནང་ཡོང་དུས་ཙམ་པ་འདི་ཏན་ཏན་རྒྱ་ནག་གིས་ད་བོད་ཟེར་དུས་ཙམ་པ་ཤིས་ཙང་ཟེར་བྱས་བྱས་མིང་བསྒྱུར་བྱས་པའི་སྐབས་ཅིག་ལ་ཡང་འདི་བོད་ཟེར་བྱས་བྱས་ཊི་བེཊ་ཟེར་བྱས་བྱས་ཊི་བེཊ་རེད་ཟེར་དུས་ཙམ་པ་ཁོ་ཏན་ཏན་དེ་ཆབ་སྲིད་ཀྱི་བརྡ་ལན་ཅིག་འཕྲོད་མདོག་ཁ་པོ་རེད། ད་དེ་འདྲ་ཅིག་སྤྲད་ཀྱི་ཡོད་ཀྱི་རེད། ད་གང་ལྟར་དེ་འདྲ་ཅིག་གི་རྣམ་པའི་ཐོག་ནས་དེ་རིང་ང་ཚོ་སན་ཊ་བར་བ་ར་ནང་ལོགས་ད་གཙོ་བོ་འགན་བཞེས་གནང་མཁན་འདིའི་ཐོག་ལ་ཡ་ད་སོ་སོ་སྐུ་སྒེར་གྱི་ཐོག་ནས་སྐུ་ལས་བསྐྱོན་ཞུ་མཁན་ཨ་ནི་ཐེ་བོ་སྤྲུལ་སྐུ་གདན་འདྲེན་ཞུས་ཡོད། ཨ་ནི་རིན་པོ་ཆེ་ད་ལྟ་ད་སྤྱིར་བཏང་ནས་ད་ལྟ་སྔོན་མ་རིན་པོ་ཆེ་ཡ་གི་ད་ལྟ་བྱང་ཀ་ལི་ཧྥོར་ནི་ཡ་བཞུགས་གདན་འཇགས་པའི་སྐབས་དུ་བ་ལ་ཡང་ཡ་གི་ཕྱག་ལས་ནི་མང་པོ་གནང་གི་རེད། ད་ལྟ་ཕ་གི་ལྷོ་ཕྱོགས་བཞུགས་གདན་བཞུགས་པའི་སྐབས་དེ་ལྷོ་ཀ་ལི་ཧྥོར་ནི་ཡ་ནང་ལོགས་ལ་འདི་འདྲས་ཀྱི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་གི་འདུག་ད་རེས་དེ་སན་ཊ་བར་བ་ར་རྫོང་དང་གྲོང་སྡེ་ལྷན་ཚོགས་གཉིས་ཆ་གིས་ཨ་ནི་བོད་ཀྱི་ཉིན་མོ་སྲུང་བརྩི་གནང་ཡག་གི་འདི་བརྒྱུད་རིམ་འདི་ད་སྤྱིར་བཏང་ང་ཚོ་མཇལ་ཡག་དེ་ནང་ལོགས་ལ་ཚེས་པ་10ལ་ཡ་གྲོང་སྡེ་ལྷན་ཚོགས་ཀྱིས་གཏན་འབེབས་གནང་སོང་། ཨ་ནི་ཚེས་པ་11ཉིན་མོ་དེ་ལ་ཡ་རྫོང་གི་ད་རྫོང་དཔོན་ཟེར་དགོས་རེད། རྫོང་དཔོན་ལས་ཁུངས་ཟེར་དགོས་རེད་པ། རྫོང་ཁག་བདུན་གྱི་ཁྱབ་ཁོངས་སུ་གཏོགས་པའི་གི་རྫོང་ལས་ཁུངས་ཀྱི་ངོས་ནས་འདི་འདྲ་གཏན་འབེབས་གནང་ཡོད་རེད། འདིའི་རྒྱབ་ལོགས་ལ་ཡ་ཕྱག་ལས་ག་རེ་ག་རེ་གནང་བ་རེད། འདི་དུས་ཚོད་འདྲ་པོ་ཅིག་ག་ཚོད་བཏང་གནང་ཡོད་ན་ཕིགས་ཅིག་གསུངས་དང་ལགས། ལགས་སོ་ལགས་སོ། ལགས་རེད། ད་དེ་ད་དུས་ཚོད་དེ་ནས་མ་ད་རྒྱུན་དུ་རྣམ་པ་ཀུན་ཏུ་ནས་ང་ཚོ་གྲོང་ཁྱེར་དང་རྫོང་དང་དུ་བ་སྒེར་ལ་འབྲེལ་བ་དེ་མུ་མཐུད་ནས་མང་པོ་ཞུ་དགོས་ཀྱི་འདུག་བ། མང་པོ་ཞུ་དགོས་ཀྱི་འདུག་ཨ་ནི་མང་ག་ཚད་མང་པོ་འབྲེལ་བ་ཞུ་དུས་ཙམ་པ་ལས་ག་དུས་དུ་བ་ཅིག་རྫོང་དང་རྫོང་དཔོན་ཚོ་སུ་ཐུག་པ་ཡིན་ན་མི་སྣ་སུ་ཐུག་པ་ཡིན་ན་དེའི་དུས་ཚོད་ལ་ཡང་སོ་སོ་གི་དུས་ཚོད་དེ་ལ་བོད་ཀྱི་ཨ་ནི་གནས་སྟངས་དེ་ཚོ་ཅིག་སོ་སོའི་ལོ་རྒྱུས་ལ་སོ་སོའི་གི་རང་གི་སོ་སོའི་གི་ལོ་རྒྱུས་ལ་ནི་དཔེ་བཞག་ནས་ཕར་གསལ་བཤད་བྱས་ན་ཁོ་རང་ཚོ་ལ་ཡང་དེ་ཤེས་རྟོགས་བྱེད་ཐུབ་པ་དེ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་དེ་ནས་ད་ངས་ད་ལྟ་ཁོང་ཚོ་གཉིས་པ་འབྲེལ་བ་ཡག་པོ་ཞེ་དྲག་ཡོད། ད་འབྲེལ་བ་ཡག་པོ་གཙོ་བོ་ཡོང་ཡ་དེ། ང་ཚོ་ད་ང་ཚོ་བོད་པའི་དེ་གལ་ཆེན་པོ་ཡིན། ང་ཚོ་བོད་པ་དེ་དཀའ་ངལ་ཡོད། བོད་པ་དེ་འདྲ་ཡིན་ན་ངས་དེ་འདྲ་འཇུག་པ་མ་རེད། ད་ངས་ཡང་ཕ་གི་ཨ་མི་རི་ཀ་ལ་ཡིན་ན་ཆོས་ཉིད་ཆེན་པོ་དགུ་དང་11གི་ཆོས་ཉིད་ཆེན་པོ་དེ་ཚོ་བྱུང་དཀའ་ངལ་གྱི་དྲན་རྟེན་གྱི་དུས་དྲན་པའི་གི་ཉིན་མོ་ནི་མ་ཏ་ལུ་ཐར་ཀིང་ད་དེ་འདྲའི་གི་དུས་དྲན་ཆེན་པོ་དེ་ཚོ་ལ་ངས་ཕར་ཁོ་རང་ཚང་མ་ལ་མཉམ་ཞུགས་ཞུ་གི་ཡོད། མཉམ་ཞུགས་ཞུ་དུས་ཙམ་པ་ཁོ་རང་ཚོ་མང་པོ་བརྗེད་ཀྱི་འདུག་བ། བརྗེད་དུས་ཙམ་པ་ང་ཚོ་དེའི་ཐོག་ལ་བོད་པ་ཡིན་པ་དང་ང་ཚོ་བོད་པའི་ཐོག་ནས་ང་ཚོ་དཀའ་ངལ་དེ་ང་ཚོས་ཤེས་ཀྱི་ཡོད་པ་དེ་གི་ཐོག་ནས་གདུང་སེམས་མཉམ་སྐྱེད་ཞུ་དུས་དེ་བྱེད་དུས་ནི་ཁོ་རང་ཚོ་ལ་ཞེ་དྲག་གི་གཅིག་གི་སེམས་ཚོར་དེ་ཆེན་པོ་དང་གཅིག་ང་ཚོ་གཅིག་གཅིག་གི་ངོ་ཤེས་པ་རུ་བྱས་ཆགས། ཨ་ནི་གཅིག་གཅིག་གི་དངོས་གནས་ཀྱི་གནས་སྟངས་རུ་ག་རེ་ཡིན་མིན་དེ་གཅིག་གི་ཤེས་རྟོགས་རུ་བྱུང་དུས་ཙམ་པ་དེ་འདྲའི་གི་ཐོག་ནས་ཏོག་ཙམ་འབྲེལ་བ་རུ་ཡག་པོ་བྱུང་གི་འདུག་ལགས། ལགས་སོ། ད་རེས་རིན་པོ་ཆེ་འདི་སན་ཊ་བར་བ་ར་རྫོང་དང་གྲོང་སྡེ་ལྷན་ཚོགས་ཀྱིས་ཁོ་རང་ཚོ་འདི་བརྒྱུད་རིམ་ཕིག་ཅིག་གསུངས་དང་། ད་རེས་བོད་ཀྱི་ཉིན་མོ་ཟེར་ཡས་ཀྱི་བསྒྲགས་གཏམ་ཅིག་སྤེལ་འདུག་ཨ། ཕྱི་བསྒྲགས་ཅིག་གྲོས་ཆོད་ཟེར་བ་འདུག་ཨ། འདི་ག་རེ་རེད་ད། ད་ལྟ་ཕྱི་ཟླ་3པའི་ཚེས་པ་10། ག་རེ་ཟེར་ན་ཕྱི་ཟླ་3པའི་ཚེས་པ་10དེ་ལ་ང་ཚོ་གི་བོད་ཀྱི་ད་འདིའི་ཐོག་ཉིན་མོ་དེ་སན་ཊ་བར་བ་ར་གི་གྲོང་ཁྱེར་དང་སན་ཊ་བར་བ་ར་རྫོང་གཉིས་ཀ་གི་དེ་ཐོག་གདུང་སེམས་མཉམ་སྐྱེད་ཐོག་ནས་དེ་གནང་ཡ་དེ་ཐུགས་གཏན་འཁེལ་བ་རེད། དེ་ནས་ལས་ཁོ་རང་ཚོ་གི་དུས་ཚོད་དེ་ཁྱེར་ཉི་མ་གཅིག་གཉིས་མ་འདྲ་ཆགས་དགོས་དེ་འདྲ་ཚོ་དེ་ག་ སྤྱི་ཟླ་3པའི་ཏ་རིག་ཞོགས་ཀ་ཆུ་ཚོད་9པ་ལ་ཡ་ས་གནས་བབ་པའི་གཞུང་དེ་ལ་ཡ་གྲོང་ཁྱེར་གྱི་དེ་ལ་བཅར་དགོས་ཀྱི་འདུག་ཁོ་རང་ཚོ་གི་དེ་སྐད་ཆ་མ་ཞུས་ན་ཨ་ནི་ཆུ་ཚོད་9པ་དེ་མ་བཅར་ན་ཡང་དུས་ཚོད་དེ་གི་མི་འདུག་ཁོ་རང་ཚོ་དུས་ཚོད་མི་འདུག་ཡང་ཅིང་གྲོང་དཔོན་དེ་ཕར་ཅིག་ཆིབས་བསྒྱུར་ཕེབས་དགོས་པ་དང་དེ་ཚོ་དང་ཕ་གིར་བཅར་དུས་ཡང་ཕ་གིར་རྫོང་གི་དེ་དུས་ཚོད་དེ་ཡང་ཏག་ཏག་བསྡད་ཐུབ་ཀྱི་མི་འདུག་ཁོང་ཚོ་ལས་དེ་དུས་ཚོད་ཡང་དེའི་རྗེས་ལ་དུས་ཚོད་མི་འདུག་ཨ་ནི་དེ་གི་ད་རེས་བྱས་ན་འགྲིག་གི་རེད་པས། ཨ་ནི་དེ་གི་རེད་ཞུས་བྱས་ཨ་ནི་འདུག་བྱས་བྱས། དེ་ནས་ས་གནས་གྲོང་ཁྱེར་དེ་ལ་ཡང་ཁ་ས་དེ་ཉིན་མོ་ཟེར་གྱི་བར་ཆ་བཞག་ན་དེ་ལས་དངོས་གནས་ཀྱི་འཛིན་མའི་པ་པ་གི་གྲོང་ཁྱེར་གྱི་དཔོན་རིགས་ཆ་ཚང་ཕེབས་ཤག་ཕེབས་བྱས་དེ་ཐོག་ལ་གནང་མཁན་དེ་ང་ལ་གནང་མཁན་དེ་གྲོང་ཁྱེར་ད་དཔོན་པོ་མེ་ཡོར་ཟེར་བ་ཁོ་རང་གནང་མཁན་དུ་ཕྱག་གནང་བ་དུ་བྱས་ཤིག་ད་དཔེ་ཐུགས་དེ་ན་ཚོར་བ་ཆེན་པོ་གནང་སོང་། ནས་དེ་རིང་འདི་ས་གནས་པ་པ་གི་རྫོང་རེད། ད་རྫོང་དེ་ཆེན་པོ་རེད། རྫོང་ཆེན་པོ་དེ་འདྲ་རྫོང་གི་དེ་རིང་གི་ཚོགས་འདུ་ལས་ཁུངས་སོགས་དེ་ང་བསྡད་ས་ནས་ཆུ་ཚོད་1་ཕྱེད་ཀ་འགྲོ་དགོས་རེད། ཆུ་ཚོད་1་ཕྱེད་ཀ་ཞོགས་ཀ་སྔ་ཆུ་ཚོད་9པར་ཕ་གིར་སླེབས་པ་འགྲོ་དགོས་འདུག་པ་ཅག་ཨ་ནི་ཕ་གི་ལ་ད་སླེབས་པ་ད་ག་ལ་སླེབས་ཁོ་རང་ཚོ་གི་ང་ཚོ་གི་དེ་བོད་ཀྱི་ཉིན་མོ་གི་དེ་གྲོས་ཆོད་དེ་བཞག་ན། དེ་ཡ་ཕ་གིའི་རྫོང་གི་འཐུས་མི་ཚང་མ་ལོག་གི་རྒྱབ་སྐྱོར་ཡོད་པ་དང་ཚང་མ་ལོག་གི་མཚན་རྟགས་བསྐྱོན། དེ་ཐོག་ལ་དེ་རིང་བོད་ཀྱི་ཉིན་མོ་འདི་ནང་འདིའི་ནང་ནས་དུ་རིགས་ཀྱི་ད་འདི་རྫོང་གི་ཨ་ནི་ལས་ཁུངས་ཨ་མ་དེ་གི་མདུན་ལ་ཡ་བོད་ཀྱི་རྒྱལ་དར་དུ་བཙུགས་ཡ་དེ་གཏན་འབེབས་གནང་། འདི་ད་རིང་དེ་དུས་ཚོད་འདི་འདང་གི་མི་འདུག་བྱས་ཙང་ད་ལྟ་ས་འདི་རེད། ད་ལྟ་ཕྱི་ཟླ་3པའི་ཏ་རིག་20ལ་ཡ་ཨ་ནི་ཉིན་གུང་ཨ་ནི་ཉི་མ་གསུམ་རིང་ལ་ཡ་བོད་ཀྱི་རྒྱལ་དར་དེ་འགྲེམས་སྤེལ་གནང་ཡ་འདུག་གཏན་འཁེལ་བ་དང་དེ་འདྲ་རེད་ལགས། ཨ་ལ་ཕྱི་ཟླ་3པའི་ཚེས་པ་20ནས་ཉི་མ་གསུམ་རིང་ག་རྒྱལ་དར་སྒྲེང་འཛུགས་གནང་ཡ་རེད་བ་ལགས། ལགས་རེད་ལགས་རེད། ད་རེས་ཁོང་ལ་ཚོགས་འདུ་ཚོགས་ཐོག་དེ་ལ་དགོས་ཤིག་རེད་ཟེར། ཆུ་ཚོད་1་རྫོང་དུ་མང་དག་དང་རྫོང་དུ་མང་དག་རྫོང་ཚོགས་འདུ་ཚོགས་ཐོག་དེ་ཅིག་སྐོར་ར་རྒྱབ་འགྲོ་གི་འདུག་བ། དབུས་སུ་ཚང་མ་དེ་རིང་ཁོང་ཚོ་ཚོགས་འདུ་དེ་སང་ད་ཉིས་ཟླ་དེ་འདྲ་འདུག་ཕྱིན་འདུག་འདུག་ཅག་གོ་དེ་ཡ་དེ་ཚོ་བོད་ཆས་བཞག་ད་ཚང་མ་ཁྱད་མཚར་དེ་རིང་ཁྱད་མཚར་ང་ཅག་ཐུག་ཡོད་མ་རེད། ཨ་ནི་ད་ལབ་བྱས་པ་རེད། ནི་རྒྱལ་དར་དེ་བཙུགས་ས་དེ་ཁོང་རྫོང་གི་ད་ལས་ཁུངས་ཨ་མ་ཆེ་ཤོས་དེ་བཙུགས་དགོས་གོ་བ་རེད། བཙུགས་ཡ་དེ་ལ་ཁོ་རང་ཚོ་དེ་ཚང་མ་མི་ཡ་དེ་དེ་20ལ་མེད་དུ་སོང་དགོས་གོ་དེ་ད་འདི་ད་ཏ་རིག་20ཉིན་མོ་དེ་ལ་ཡོད། སྤྱིར་ན་རྒྱལ་དར་དེ་དེ་རིང་ནས་བཀྲམ་ན་འགྲིག་གི་རེད་གསུང་གི་འདུག་ཡིན་ནའི་ལས་ད་ཁོང་ཚོ་ཕེབས་ཐུབ་ཀྱི་མི་འདུག་བ། དེ་ཏ་རིག་20ལ་ཡང་ཁོ་རང་ཚང་མ་ཁོ་རང་ཚོ་གཅིག་གཉིས་ཅིག་ད་མར་ཕེབས་བྱས་ད་ལོ་གནང་ཡ་ད་འདུག་སེ་མཉམ་དུ་བར་མཉམ་ཞུགས་གནང་ཡ་ད་དེ་དེ་དེ་གི་ཁོང་ཚོ་རང་འདུག་ཞུས་པ་རེད་ལགས། ད་བྱེད་དུས་ཙམ་པ་ད་ལྟ་འདི་ད་ལྟ་རྣམ་པ་ཚོས་ཕ་གིའི་སྲུང་བརྩི་གནང་ཡག་འདི་གྲོང་སྡེ་ལྷན་ཚོགས་ད་ལྟ་རྫོང་གི་རྫོང་དཔོན་དེ་གའི་ཚང་མ་ལ་ཕེབས་ཀྱི་རེད་བ་ལགས། རྫོང་དཔོན་གྱི་འདི་ཏ་རིག་20ལ་རྫོང་དཔོན་ནང་ཁོང་ཚོ་གཉིས་ཕེབས་ཀྱི་ཡོད་ས་རེད། ས་གནས་ག་པར་གནང་གི་རེད། ད་འདི་རྫོང་ཁག་བདུན་བྱས་མི་འབོར་ཆ་བཞག་པ་ཡིན་ན་400000ཙམ་ཞིག་འདུག་ག་ལགས། འོ་དེ་400000ཙམ་རེད་འདུག་ཨ། དེ་ནས་ད་ལྟ་ཁོ་རང་ཚོ་གི་དེ་ཁོ་རང་ཚོ་གི་འདུག་སྟངས་དེ་དེ་འདྲ་རེད་ཤག་ཟླ་བ་རེ་ལ་ཁོ་རང་ཚོ་གི་འཛོམས་ཡག་དེ་ཅིག་ས་ཆ་ཁོ་རང་ཚོ་རྫོང་མ་འདྲ་མ་འདྲ་འཛོམས་གནང་གི་འདུག་ཨ། འཛོམས་ན་དེ་ལ་ཁྱད་མཚར་ཕ་གིའི་ད་ལྟ་མེད་པ་དང་གྲོང་ཨ་མ་དེ་ལས་འཛོམས་གནང་དུས་ཚོད་དེ་ལ་ང་ཡང་ཕ་གིའི་རྗེས་ཀྱི་ལས་ཁུངས་བཅར་ཡོད་དགོས་དེ་ཕ་གི་ཁོ་ཐག་གལ་ཆེན་པོ་ཁྱེར་ང་འདི་མ་བྱུང་གང་དེ་ཡི་གེ་བཅར་བ་བྱུང་ཡིན་གྱི་ན་ད་དེ་རིང་ཁོང་གིས་ན་གྲོས་ཆོད་བཞག་ན་དེ་ཚང་མ་གནང་སོང་། ཚང་མ་ཡག་པོ་ཡག་པོ་རང་གདུང་སེམས་མཉམ་སྐྱེད་དང་ཚང་མ་ད་ཚོ་ཅི་འདོད་སུ་དེ་ཚ་བའི་བཅུག་གི་ད་དེ་རིང་གདུང་སེམས་མཉམ་སྐྱེད་ཐོག་ནས་བོད་ཀྱི་ཉིན་མོ་དེ་འདི་ལྟར་གནང་ཚར་བས། ད་ཡིན་ན་རྒྱལ་དར་ཡང་འདྲ་ཉག་དེ་མི་སྒེར་ད་དེ་འདི་ལ་ཡང་ཁོ་རང་ཚོ་གི་གསུང་ཡག་ལ། དེ་རིང་ནས་ག་དུས་ད་རིང་ནས་བཙུགས་ནས་འགྲིག་གི་རེད་གསུང་གི་འདུག་ད་ཡིན་ནའི་ལས་ཁོ་རང་ཚོ་བར་བཅར་ཡ་དེ་མཉམ་འབྲེལ་མང་ཆེ་ཁོ་རང་ཚོ་བཀའ་མོལ་གནང་ཡ་དེ་དུས་ཏོག་ཙམ་འདོད་པ་གནང་གི་འདུག་ནང་ལ་དེ་ད་ལྟ་དེ་རིང་སང་ཉིན་གྱི་དུས་ཚོད་འདང་གི་མི་འདུག་ཁོ་རང་ཚོ་ཡང་ཕྱི་རྒྱུད་རེད་འདུག་ང་བྱས་ཙང་ཏ་རིག་20ལ་ཁོང་གི་དེ་ད་ཁོང་གི་དེ་ཁོང་ཁོ་མ་མ་ཕྱི་འདུག་འདུག་དེ་ག་བར་ནམ་ཙམ་ནས་ཡག་པོ་འདུག་སོང་འགྲིག་གི་རེད་ཞུས་ཀྱི་ཡིན། ད་ཕྱི་ཟླ་3པའི་ནང་གལ་ཆུང་དེ་འགྲིག་གི་འདུག་ཞུས་བྱས་ཨ་ནི་དེ་ཉིན་མོ་དེ་ལ་ཡ། རྫོང་གི་རྫོང་གི་རྫོང་ནས་ཁོ་ན་རྫོང་རྫོང་ནང་གི་ཡིན་གསུང་གི་འདུག་དེ་ལས་ཀྱི་ལོ་གཅིག་གཉིས་སུ་འདུག་པ་འདྲ། ལགས་སོ་ལགས་སོ། ད་འདི་རིན་པོ་ཆེ་ད་ལྟ་ཕ་གིའི་སན་ཊ་བར་བ་ར་ལ་ཡ་ང་རང་ཚོས་ད་ལྟ་ཐབས་ཤེས་གནང་བྱས་ད་ད་ལྟ་འདི་ལོ་རྟག་པར་གསུམ་བཅུའི་དུས་དྲན་དང་ཨ་ནི་ཡང་ཅིག་སྐུའི་འཁྲུངས་སྐར་དེ་འདྲའི་དུས་ཆེན་སྐབས་དུ་བ་ལ་ཡིན་ན་ཡང་རྣམ་པ་འདྲ་མིན་གྱི་ཐོག་ནས་རྒྱབ་སྐྱོར་དེ་འདྲ་མ་འདྲ་བ་མང་པོ་ཞིག་ཡོང་གི་འདུག་ཨ་ལ། འདི་སྐབས་དེ་ལ་ཡ་ད་རེས་འདས་པའི་ལོ་ཁ་ཤས་ནང་ལོགས་ལ་ཡ་འདི་ཁ་ཕྱོགས་འདྲ་པོ་དང་འགྱུར་བ་འདྲ་པོ་ཅིག་ག་རེ་འགྲོ་སོང་གི་འདུག་ལགས། ད་འགྱུར་བ་ཆེན་པོ་སྐད་ཆ་ཡོད་མ་རེད། ད་ཡིན་ནའི་ལས་གལ་ཏེ་ང་རང་ཚོ་གི་འདི་འདྲས་ཀྱི་ལས་འགུལ་འདི་ཞུ་ཐུབ་པ་ཡིན་ན་མི་མང་ཐོག་ལ་ཡ་བོད་ཀྱི་གནས་སྟངས་འདི་ཅིག་མགོ་ཚོས་པ་དང་བོད་ཀྱི་དཀའ་ངལ་འདི་གང་ནས་ཡིན་པ་དེ་གསལ་རྟོགས་ཞུ་ཡ་ལ་མང་ཚོགས་ཀྱི་ཅིག་གི་འདི་བྱེད་ཡ་ལ་དཔེ་ཁེ་ཕན་ཆེན་པོ་ཞིག་རག་འདུག་ད་དེ་ཨ་ནི་དེ་ནང་ནས་ད་ལྟ་ དེ་རིང་དཔེར་ན་དེ་རིང་ཆ་བཞག་པ་ཡིན་ན་དེ་རིང་གི་གྲོས་ཆོད་བཞག་གནང་པ་དེ་གྲོས་ཆོད་བཞག་པ་གཅིག་པོ་མ་རེད། འདི་ཁོ་ན་ཚོ་གི་ད་ང་ཚོ་གི་གློག་ཐོག་ལ་དེ་རིང་ག་ད་ག་ལ་ས་གནས་ཕར་རྒྱལ་ཡོངས་ཁོ་རང་ལ་བཏང་གནང་རོགས་བཏང་མེད་པ། ད་རྒྱལ་ཡོངས་ནང་དུ་འདི་ནང་ལ་དེ་རིང་གི་ཉིན་མོ་འདིའི་ནང་ལ་ཁོ་ཚོ་གྲོས་ཆོད་བཞག་ནས་འདྲ་མི་འདྲ་ཁོ་རང་ཚོ་གི་གནད་འགག་དེའི་ནང་གི་མང་པོ་ཅིག་རེ་ཡོད་དུས་རྣམ་པ་ཚང་མ་ལ་དོ་སྣང་ཞེ་པོ་གནང་གི་འདུག་དེ་ན་འདི་ཙམ་པ་ང་ཚོ་གི་དེ་རིང་གི་བོད་ཀྱི་ཉིན་མོ་དང་བོད་ཀྱི་དེ་གསུམ་བཅུའི་དུས་དྲན་དེ་ཉིད་ཁོང་ཚོ་གི་འདི་གི་ས་གནས་འབའ་འབའ་ཡོད་པའི་དེའི་ནང་ལ་ཅིག་གནད་ཡོད་མི་སྣ་ཡོངས་རྫོགས་ཀྱི་ནང་ཡང་ཅིག་ནང་བྱུང་ཡང་ཅིག་ཁོང་ཚོ་དཔེ་གལ་ཆེན་པོ་ཅིག་རེད་ཤག་ཨ་ནི་ད་ལྟ་ང་རང་ཚོ་ད་དེ་དཀའ་ངལ་ཆེ་ཤོས་དེ་ས་གནས་འབའ་འབའ་ལ་ག་རེ་དཀའ་ངལ་འདུག་ཟེར་ན་ང་ཚོ་བོད་པ་ཡོད་མ་རེད། བོད་པ་གཉིས་གསུམ་ད་བོད་པ་ཅིག་ཡོད་དུ་འདུག་བྱུང་རོགས། དེ་ཡིན་ནའི་ལ་ཅིག་ང་ཚོ་བོད་པ་གསུམ་བཅུའི་དུས་དྲན་ཟེར་ང་ད་དེ་འདྲས་ཡ་དངོས་སུ་མཉམ་ཞུགས་བྱེད་མཁན་དེ་ཇི་ལྟར་གྱི་གཉིས་གསུམ་མ་གཏོགས་ཡོད་མ་རེད། ད་དེ་འདྲས་མེད་པ་ཅིག་དེ་ཚོས་ཏིག་འོ་ན་ནས་ལས་ང་ཚོ་མི་གི་མི་འདུག་འདི་ལྟ་ངེས་བྱེད་དོ། ཨ་ནི་ཕྱོགས་གཅིག་ནས་ཨ་ནི་ད་ང་ཚོ་ཚོ་ཅི་ན་ནས་འདི་ག་རེ་ཚོ་ད་འདི་མི་ཡོད་ནས་ལས་མི་ལས་མི་འདུག་ཅིག་ཁོ་ཚོ་ལ་ཁོ་ཚང་མ་ལ་སོ་སོ་གི་བོད་ཀྱི་གནས་སྟངས་ཚང་མ་མཁྱེན་གྱི་ཡོད་རེད། དེ་རེད་དེ་ཚང་མ་ཕྱི་རྒྱལ་རུ་ཐུག་པ་ཡིན་ན་ལམ་སང་དེ་གི་གནས་སྟངས་དེ་འཁྲབ་གཏོང་ཐུབ་པ་ཅིག་དེ་གལ་ཆེན་པོ་ཞིག་རང་རེད་ཤག་དེ་བོད་ཀྱི་ང་རང་ཚོ་གི་ངོས་ནས་དཀའ་ངལ་ད་ལྟ་གི་ཐོག་ལ་རྒྱ་མི་གི་དཀའ་ངལ་ག་རེ་ཡོང་གི་ཡོད་མེད་ངོ་མ་ད་སོ་སོའི་ལོ་རྒྱུས་དེ་ཡོང་གི་རེད་པ། དེ་ཡིན་ན་ད་ལྟ་གི་ང་ཚོ་ལོ་རྒྱུས་དེ་ག་འདྲ་འགྲོ་དགོས་ཀྱི་ཡོད་མེད། ལུང་པ་གཅིག་ཕྱི་རྒྱལ་དང་ཚོ་གི་ནང་ལ་ལམ་སང་གཅིག་གི་ཆུང་འདུག་དེ་མ་གཏོགས་ད་ལྟ་ཕྱི་རྒྱལ་མང་ཆེ་ཐུག་པ་དང་ལམ་སང་བོད་དེ་བོད་པ་ཡིན་ཙང་དཔེ་དགའ་པོ་གནང་གི་འདུག་དེ་ཡིན་ན་བོད་པ་ལ་རི་ཡག་པོ་ཡོད་རེད། རི་རི་སྲིན་པའི་གཅིག་འདུག་སྙིང་སྙིང་རྗེ་པོ་འདུག་ཅིག་ཅིག་ཟེར་ཡ་རེད་པ། ད་མ་པ་ཡང་ཅིག་དུ་བ་དེ་ནས་བརླག་འགྲོ་གི་འདུག་ཡང་ང་ཚོ་གི་ཅིག་དེ་ཡང་ཡག་པོ་རེད་མཐོང་ཡོད། དེ་ང་ཚོ་ཡག་པོ་ཞིག་ཡོད་རེད་པ། ཅིག་ཐུག་པ་ང་ཚོ་དཀའ་ངལ་དེ་ཡང་སེལ་ཡ་ལ་ཡ་ཅིག་ཁོང་ཚོ་དེ་བརླག་འགྲོ་བ་ཆགས་འདུག་པ། ཅིག་ད་འདུག་ཐོག་རེད་ཡ་ཅིག་བཤད་དགོས་པ་དེ་གལ་ཆེན་པོ་རེད་ཤག་ལོ། ལགས་སེ། ད་ལྟ་འདི་རིན་པོ་ཆེ་འདི་ད་དེ་ལས་ང་ཚོ་ཕྱི་རྒྱལ་གྱི་ལུགས་སྲོལ་བྱས་པ་ཡིན་ན་མི་ལ་ཡང་འབྲེལ་བ་གནང་ཡག་འདི་ཁོ་འབྲེལ་བའི་གི་འཕེལ་རིམ་རེད། ཡང་འབྲེལ་བ་ཉར་ཕྱོགས་རེད། དེ་ཚོའི་ཐོག་ནས་ཏན་ཏན་གནད་འགག་དེ་འདྲ་མང་པོ་ཡོད་ཀྱི་རེད། ནམ་རྒྱུན་རིན་པོ་ཆེ་འདི་ཐབས་ཤེས་རིན་པོ་ཆེ་ག་རེ་གནང་གི་ཡོད་ན། ད་ལྟ་དཔེར་ན་ད་དེ་ལ་ཡང་དཀའ་ལས་བརྒྱབ་ཟེར་དུས་ཙམ་པ་ད་ལྟ་དེ་གསུངས་སོང་བ། བོད་པའི་གནས་ཚུལ་གསུང་ཐུབ་པའི་སྐོར་དུ་གསུངས་རེད་པ། གསུང་སྟངས་ག་འདྲས་གསུང་དགོས་ཀྱི་ཡོད་རེད། གནས་ཚུལ་དེ་ཚོ་འགྲེལ་བཤད་ག་འདྲས་སྐྱོན་གྱི་ཡོད་པ། ཁོང་ཚོ་འབྲེལ་བ་ག་འདྲས་ཉར་གནང་གི་ཡོད་པ། དེ་འདྲའི་ཐོག་ལ་བིག་ཞིག་གསུངས་དང་། འོ་རེད། ད་དུང་ངའི་ལས་འགུལ་དེ་ས་གནས་བར་མ་ལ་ཡ་ཕྱི་རྒྱལ་ཐོག་ལ་འབྲེལ་བ་བྱ་ས་དེ་ཅིག་མཉམ་ཞུགས་བྱེད་ས་དེ་ད་ཅིག་སྡེ་ཚན་རེ་གཉིས་རེད། གཅིག་དེ་ངའི་ཆོས་ཕྱོགས་ཐོག་ནས་རེད། ཆོས་ཕྱོགས་ཐོག་ནས་ཆོས་ཐོག་ནས་མ་རེད། ད་འཛམ་བུ་གླིང་གི་ཨིན་ཊར་ཕེ་ཐི་ཟེར་བ་དང་ཆོས་བརྒྱུད་རིས་མེད་ཆོས་ལུགས་རིས་མེད་ཀྱི་རེད་བ་ལ་མང་པོ་ཅིག་གིས་ད། དཔེར་ན་ས་གནས་བར་མ་རུ་བྱས་ན་ལས་པའི་གི་ཆོས་ལུགས་འདྲ་མི་འདྲ་གི་ད་བླ་མ་མང་པོ་ཡོད་རེད། ད་ཚོགས་པ་མང་པོ་ལས་པའི་ཚོགས་པ་མང་པོ་ཡོད་རེད། ཡེ་ཤུ་ཡོད་རེད། ཇུ་ཤི་ཡོད་རེད། ད་དེ་ནས་ཁ་ཆེ་ཡོད་རེད། ད་ཧ་ལས་པའི་ད་མང་པོ་ཡོད་རེད། དུ་བ་གི་ཁོང་རྣམ་ཚོ་གི་དུ་བ་གི་དམིགས་བསལ་གི་དེ་འདྲའི་མཛད་སྒོ་འདྲ་དང་དེ་འདྲའི་གི་རིགས་ཡོད་དུས་ཙམ་པ་ངས་ཀྱི་མཉམ་ཞུགས། དེ་ཚོ་ཐུབ་ཐུབ་ཀྱི་མཉམ་ཞུགས་ཞུ་གི་ཡོད། མཉམ་ཞུགས་ཞུས། ཨ་ནི་དེ་ཡོད་ཚེ་ང་འདི་བ་ཡང་ཁོང་རང་ཚོ་མང་པོ་དེ་འདྲའི་ཐོག་ལ་ཡང་བགྲོ་གླེང་བྱེད་དགོས། དེ་ནས་འདི་ལྟར་ངས་ཕར་དུ་བཅར་ཐུབ་པ་བྱས། བགྲོ་གླེང་དེ་ཚོའི་ཐོག་ལ་ཡང་ང་ཚོ་དངོས་གནས་ཀྱི་འདི་ཚོ་ཆོས་བཤད་སྐད་ཆ་མ་རེད། བོད་ཀྱི་དོན་བོད་ཀྱི་ལོ་རྒྱུས་ནང་ལ་ཆོས་བརྒྱུད་ཡོང་སྟངས་དང་མ་གཅིག་ཉེ་བ་དང་ཆེད་དུ་དེ་ནི་རང་བཞིན་གྱི་བོད་ཀྱི་རྒྱལ་རབས་དེ་ཏིག་ཙམ་བྱས་ང་ཚོ་བོད་ཀྱི་གནས་སྟངས་ལ་ད་ལྟའི་ཆ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་ཨ་ནི་དཔེ་གལ་ཆེན་པོ། དེ་འདྲ་བྱེད་ཐུབ་པ་དེ་ཞེ་དྲག་གི་གལ་ཆེན་པོ་དེ་འདྲ་ཅིག་ཆགས་བྱས། ཨ་ནི་ད་ལྟ་ང་དང་དུ་བ་ཡ་ཅིག་ཆོས་བརྒྱུད་རིས་མེད་ཀྱི་བླ་མ་མང་པོ་ཆེན་པོ་ཅིག་འབྲེལ་བ་དཔེ་ཡག་པོ་ཡོད། ཨ་ནི་དེ་ཚོའི་ཐོག་ནས་ཁོང་ཚོའི་བརྒྱུད་ནས་ཡང་ང་ཚོ་གི་དུ་བ་གི་ཨ་མི་རི་ཀའི་གི་ཆབ་སྲིད་པ་དང་མང་པོ་ཅིག་ད་དེ་འདྲ་དེ་གསུམ་བཅུའི་དེ་ཞུ་གི་འདུག་ངས་ཞུས་སོང་ང་། དུ་བའི་ཞིག་དེ་ནས་མ་གཏོགས་མི་འདི་ཀུན་ཞུ་ནས་ད་དུ་བ་མང་པོ་ཅིག་གི་དུ་བ་ལ་ཨ་ནི་ཡང་དེ་ཁོང་ཚོའི་གི་གསུང་འཕྲིན་ཡང་ཨ་ནི་དེ་ལུང་པ་དེ་གི་དཔོན་རིགས་མང་པོ་ཅིག་ཡང་ཁོ་རང་ཚོ་རྒྱབ་སྐྱོར་གནང་ག་ཕེབས་ཀྱི་འདུག་བ། དེ་དུས་ཕེབས་དུས་ཙམ་པ་ཡང་ང་ཚོ་མཉམ་ཞུགས་བྱས་ན་ཁོང་ཚོ་གིས་ང་ཚོའི་སྐད་ཆ་བཤད་པ་དང་ང་ཚོའི་རྒྱབ་ལོགས་ལ་ཡང་ང་ཚོ་སྲིད་ཇུས་ཀྱི་མང་པོ་ཅིག་གིས་ང་ཚོ་ལ་རྒྱབ་སྐྱོར་ཡོད་པ་རྣམ་ཁོང་ཚོ་མཐོང་དུས་ཙམ་པ་ཁོང་ཚོ་སྲིད་དོན་པ་རེད་བ། ཁོང་ཚོ་སྲིད་དོན་པ་ཡིན་དུས་ཁོང་ཚོ་གིས་ཨོ། ཁོང་ཚོ་འདི་ལ་རྒྱབ་སྐྱོར་བྱས་ན་ང་ཚོ་ལ་ཁེ་ཕན་ཞིག་ཡོད་པ་འདུག་བསམ་པ་ཅིག་ད་གསལ་པོ་ཞིག་རེད་ཤག་གཉིས་པ་དེ་ཁོང་ཚོ་གི་བོད་པའི་ཐོག་ལ་དངོས་གནས་ཀྱི་མང་པོ་ཡོད་པ་དང་ཕྱོགས་གཅིག་ནས་ཁོང་ཚོ་སྐྱབས་མགོན་ཆེན་པོ་མཆོག་ཉི་མ་དུ་བ་ཚ་འདྲ་འབའ་པ་དེ་མ་གསུམ་བཞི་ཞིག་གནང་ཡོད་རེད། དེ་འདྲའི་གི་དེ་ནི་བཀའ་དྲིན་གྱི་ཐོག་ནས་པའི་ཅིག་ད་མང་པོ་ཅིག་ཐོག་ལ་ཡ་བོད་ཀྱི་ཐོག་ལ་ཡ་ཅིག་གི་ར་བའི་ཅིག་གི་ཚོར་བ་ཆེན་པོ་ཡོད་པའི་འདིར་ཅིག་དེ་འདྲའི་ཅིག་བྱས་ད་དེ་འདྲའི་རུ་ཅིག་རེད་ཤག་ད་ཡིན་ནའི་ལས་ང་ཚོའི་ལས་འགུལ་དེ་ད་གལ་ཆེ་ཤོས་དེ་དཔེ་དེ་ཐེངས་མ་གཅིག་མིན་པ་བྱས། མུ་མཐུད་ནས་གནང་དགོས་དེ་གལ་ཆེན་པོ་རེད། ག་རེ་ཟེར་ན་སྲིད་དོན་པ་དེ་ཚོ་ལོ་ལོ་བརྗེ་པོ་རྒྱག་འགྲོ་གི་རེད། མི་གསར་པ་གསར་པ་སླེབས་ཡོང་གི་རེད། མི་གསར་པ་སླེབས་དུས་ཨ་ནི་ཡང་བོད་དོན་སྐོར་ལ་ཁྱོན་ནས་ཧ་མ་གོ་བ་དང་དེའི་ཐོག་ལ་དགེ་མེད་ཀྱི་དེ་གལ་ཆེན་པོ་བརྩི་ཡག་དོན་དུ་ཁོང་ཚོ་མགོ་མ་ཚོས་པ་དང་དེ་འདྲ་མང་པོ་ཡོང་གི་འདུག་བ། འདི་གཅིག་པོ་མ་རེད། ད་ལྟ་ངས་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་བར་ངས་ཆ་བཞག་པ་ཡིན་ན། ད་ལྟ་ངས་ཀྱི་ས་ཏ་པ་པ་རྫོང་དཔོན་དང་ས་ཏ་པ་པ་གཞུང་གི་ད་དཔོན་རིགས་ཆེན་པོ་རེད། དེ་ལས་གལ་ཆེ་ཤོས་དེ་དཔོན་རིགས་འོག་ལ་དབང་དུ་བྱས་པའི་ད་ལས་ཀ་ལས་མཁན་དྲུང་ཆེ་དང་ཁོང་ཚོ་མཉམ་པོ་ཡ་ངོས་ནས་ཁོང་ཚོ་ལ་འབྲེལ་བ་བྱས་ལས་ལ་ཡོད། མཚམས་མཚམས་ད་ང་ཚོ་ཇ་འཐུང་ཚུལ་བ་ལས་ཐེངས་མ་མུ་ཐུག་ཐུག་རེད། ཁོང་ཚོ་ང་ཚོ་དཔེར་ན་སི་ཊི་གཞུང་དང་དུ་བ་གི་དེ་གི་ལས་ཁུངས་ཀྱི་ཟུར་དུ་བ་སི་ཊ་པ་དུ་བ་ལ་ང་ཚོ་ཁོ་པེ་གཏོང་དུས་ཁོ་ཚོ་དེ་བ་ལས་ཀ་ཤོར་བ་ཁོང་ཚོ་མཉམ་པོ་སྐད་ཆ་བཤད་ན་ཅིག་རང་བཞིན་གྱིས་ད་ང་ཚོ་གི་ནང་དག་ཐོག་ནས་དཔེ་སོ་སོའི་སྤྱི་བཏང་ནས་དེ་མི་དེ་མི་གི་འབྲེལ་བ་བྱེད་བྱེད། ཨ་ནི་དེ་གི་ཐོག་ལ་མི་དེ་མི་གི་ཚིག་དུམ་སྐད་ཆ་ཐོག་ནས་དེ་འདྲས་མེད་པ་བྱེད་བྱེད། རང་བཞིན་གྱི་སྐད་ཆ་དེ་དེ་དག་མུ་མཐུད་ནས་བཤད་ཡོད་ན་དེ་གི་ཞེ་དྲག་གི་ཁོང་ཚོ་ལ་རང་བཞིན་གྱི་བོད་ཀྱི་གནས་སྟངས་ཐོག་ཏུ་དཔེ་གཅིག་གི་སྲིད་དོན་ཐོག་ནས་མ་བཏང་བ་བྱས་རང་བཞིན་གྱི་ཤེས་བྱས་ཨ་ནི་ཚོར་བ་ཅིག་སླེབས་འགྲོ་བ་ཞིག་གལ་སྲིད་གལ་ཆེ་ཤོས་དེ་ཁོ་ཚོའི་མི་ལ་བོད་པའི་གི་དཀའ་ངལ་དེ་ཚོར་བ་དེ་ཁོ་ཚོའི་མི་ལ་ཁོ་ཚོ་ལ་སླེབས་ཐུབ་པ་ཞིག་བཟོ་ཐུབ་ཡ་དེ་གལ་ཆེན་པོ་རེད་མ་གཏོགས་ང་ཚོས་རྒྱ་མི་གཅིག་གཅིག་རེད། རྒྱ་མི་གཉིས་གཉིས། རྒྱ་མི་གཉིས་གཉིས་ལབ་བསྡད་ན་ཁོ་ཚོ་ཡི་ཚོར་བ་ག་སླེབས་ཐུབ་མེད་པ་ཨ་ནི་ཨ་ཟེར་རེད། དེ་ང་ཚོ་སོ་སོའི་མི་སྡེའི་ལོ་རྒྱུས་དང་འབྲེལ་བ་ཆགས་ནས་ཁོ་ཚོ་ལ་ཁུངས་འདྲ་མ་བཏང་ནས་སོ་སོའི་འདི་འདྲ་བཤད་ཡོད་ན་ག་ལེ་བཤད་འདུག་ཨ་ནི་ཁོང་ཚོ་ལ་ཚོར་བ་ཞིག་ཏུ་སླེབས་དགོས་འདུག་ཚོར་བ་དེ་སླེབས་ན་ཨ་ནི་དངོས་གནས་བོད་ཀྱི་གནས་སྟངས་ཐོག་ཏུ་ཐོག་ལ་ཡང་དངོས་གནས་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བསམ་པ་ཅིག་དེ་སླེབས་ཡག་གི་དེ་ཞིག་རེད་ཁྱེད་རང་། ལགས་ལགས་སེ། ད་ལྟ་ནམ་རྒྱུན་རིན་པོ་ཆེ་འདི་ཞིག་གནང་གི་ཡོད་རེད་བ། ད་ལྟ་ཆོས་ལུགས་གཞན་པ་རེད། མི་རིགས་གཞན་པ་རེད། ད་ལྟ་འདི་ལ་ཡང་འབྲེལ་བ་གནང་ཡག་ཅིག་གསུང་གི་འདུག་ག་འདི་འབྲེལ་བ་གནང་དུས་ཙམ་པ། འདི་བརྒྱུད་ནས་བོད་དོན་ཐོག་ལ་ཡང་བཀའ་མོལ་གནང་གསུང་དུས་ཙམ་པ། ད་སྤྱི་བཏང་ནས་ད་ལྟ་བོད་པའི་གནས་ཚུལ་སྒང་ལ་གསུང་ཡོང་དུས་ཙམ་པ། བྱམས་པ་དང་བརྩེ་བ་དང་སྙིང་རྗེ་དང་འདི་འདྲའི་སྐོར་བཀའ་གནང་གི་འདུག་མང་ཆེ་ཞིག་འདི་འདྲ་གསུང་གི་འདུག་ངས་འདི་འདྲའི་མང་པོ་ཞིག་མཇལ་མྱོང་ཡོད། ད་ད་ལྟ་འདིའི་ནང་ལོགས་ལ་ཡང་ཅིག་ཨ་རིའི་མི་སེར་དེ་གའི་དེ་གི་ཡང་བོད་པའི་གནས་ཚུལ་ཐོག་ལ་སླེབས་ཡོང་དུས་ཡང་དོ་སྣང་ཅིག་དགོས་རེད་པ། ཁ་སང་ད་ལྟ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བསྒྲགས་གཏམ་ཞིག་ནང་ལོགས་ལ་ཡང་བོད་ཀྱི་གནས་ཚུལ་དེ་ཨ་རིའི་ཁེ་ཕན་ལ་ཡང་ཐུག་ཡོད་ཟེར་ཞིག་གསུངས་སོང་བ། འདི་བཟོ་འདྲ་ཅིག་ད་ད་ལྟ་ཨ་རིའི་ཁེ་ཕན་ལ་ཡང་ཨ་མི་རི་ཀའི་ཁེ་ཕན་ལ་ཡང་ག་འདྲ་འདྲ་པོ་ཞིག་བརྩིས་གནང་གི་འདུག་དེ་ནམ་རྒྱུན་འགྲེལ་བཤད་རེད། ཁོ་རང་ཚོར་བཀའ་མོལ་གནང་དུས་བརྒྱུད་རིམ་ནང་ལ་བཀའ་མོལ་ག་རེ་ཅིག་ཡོང་གི་འདུག་ལགས། ང་ཚོ་བོད་རེ་བ་འདྲ་པོ་ཅིག་སྟོན་དུ་མུ་མཐུད་ནས་ནམ་རྒྱུན་ཡུན་ནས་ཅིག་བོད་པའི་ཐོག་ལ་ཡང་གནད་འགག་ཆེ་ཤོས་གཅིག་དེ་ང་ཚོ་ད་ང་རང་ངོས་ནས་ང་སྒེར་ངོས་ནས་གོ་ཐོས་ཀྱི་འབྲེལ་བ་བྱེད་དུས་ཀྱི་ཉམས་མྱོང་ནང་ནས་གལ་ཆེ་ཤོས་གཅིག་དེ་ང་ཚོ་རྒྱ་མི་གི་སྡུག་པོ་དེ་འདྲས་སྡུག་པོ་སྟེར་གྱི་ཡོད་བྱུང་བས། ང་ཚོ་དཔེར་ན་ཆུང་ཆུང་ཞིག་ང་རེ་བྱས་པ་ན་ང་ལོ་75་དུ་བ་སླེབས་འགྲོ་གི་ཡོད་རེད། དེ་ནས་སོ་སོའི་ཕ་མ་དེ་ནས་བས་ནོར་བས་གསུམ་ལྔ་མེད་དེ་ན་ཨ་ནི་མེད་པ་དེ་འདྲ་ཅིག་འདུག་ང་ཚོ་སེམས་ཉིད་དུ་ཤེས། དེའི་གི་ཐོག་ནས་ཡིན་ནས་ལས་སོ་སོའི་ངོས་ནས་ཡང་མི་རིགས་ལ་ཡང་ང་ཚོ་རེད་མེད་པ་མ་གཏོགས་རེད། ང་ཚོ་མ་ཚོ་ནས་ཡང་མི་རིགས་ལ་ཡང་ང་ཚོ་གི་ད་ཕྱི་རྒྱལ་གྱི་ནས་ཧིན་ཚུལ་ར་ཡིན་གྱི་མེད་པ། རྒྱ་ནག་དམར་པོའི་གཞུང་གི་སྲིད་བྱུས་དེ་གིས་ང་ཚོ་རྒྱ་མི་གཅིག་པོ་མ་རེད། ད་ལྟ་བོད་ཀྱི་དཀའ་ངལ་བྱུང་བའི་དོན་དུ་གི་བལྟས་པ་ཡིན་ན་ད་རྒྱ་ནག་གཞུང་གི་སྲིད་བྱུས་དེ་མེད་པའི་གི་ད་འཚེ་བ་གི་ཅིག་ད་འཛམ་བུ་གླིང་ལ་གནོད་ཡག་ཅིག་ཡིན་པ་དེ་ད་གསལ་པོ་སྟོན་ཐུབ་པ་རེད། ཅིག་དེ་འདྲའི་གི་ངོ་བོ་ཅིག་བསྟན་ཚར་དེ་ད་རང་བཞིན་གྱི་སྲིད་དོན་པའི་ཐོག་ནས་སྐད་ཆ་མིན་པ་བྱས་མི་སྒེར་ཅིག་དང་ཆོས་པ་ཅིག་ནང་པ་ཅིག་ཡིན་པ་ཐོག་ནས་སྐད་ཆ་བཤད་ནས། ང་ཚོ་གི་རྒྱ་མི་རིགས་མི་མང་ཐོག་ལ་ཡང་ང་ཚོ་སེམས་ཅན་ཐམས་ཅད་ཀྱི་ཚང་མ་ལ་བརྩེ་བ་ཡོད། ཡིན་ནའི་ལས་རྒྱ་གཞུང་གི་དེ་ནང་དུ་མི་འདུག་ལུང་ཐོག་ལ་ཆེན་པོ་བཤད་ན་ཁོང་ཚོ་ལ་དེ་ཕན་ཐོགས་འདུག་ཨ་ནི་དེ་ནང་ནས་ད་ལྟ་བོད་ཀྱི་ད་དེ་རུ་ང་ཚོ་མི་མང་ཆེ་ན་དུ་ཆེ་ན་དུ་དངོས་གནས་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་དེ་ཡི་བོད་དེ་ཤོར་བའི་རྐྱེན་གྱིས་ཨ་ནི་རྒྱ་གར་དང་དེང་སང་ཡིན་ན་ལུང་པ་མང་པོ་ཅིག་ཡ་ད། ངས་ཀྱང་ཉེན་ཁ་ཆེན་པོ་ཞིག་ཡོང་གི་ཡོད་པ་དང་། དེ་ཚོའི་ཐོག་ལ་ཡང་འགྲེལ་བཤད་རྡོག་རྡོག་ཚུལ་གནང་བ་ཡང་མིན་ན་ངས་ཐོག་ནས་མང་དུ་སྐད་དུ་ང་ནས་སྲིད་དོན་ཐོག་ནས་ཡིན་པ་མིན་པ་ཅིག་སྣང་མེད་ཐོག་ནས་སུ་ལོ་རྒྱུས་ནང་དུ་ཁོང་ཚོ་གིས་དེ་དངོས་གནས་བོད་དེ་ངོས་ཀྱི་དཀའ་ངལ་དེ་འཛམ་བུ་གླིང་གི་ནང་ལ་དངོས་གནས་དེ་སྙིང་པོ་དཀའ་ངལ་སྙིང་པོ་འཕྲད་ཡག་གི་འདུག་དེ་བ་དེ་སྐྱོབ་ཐུབ་པ་ཡིན་ན་ང་ཚོ་འཛམ་བུ་གླིང་ལ་ཁེ་ཕན་ཡོང་ཡག་དེ་རེད་ཤག་ཟེར། ང་ཚོ་དེ་ཁོང་ཚོ་གི་དེ་འདྲ་གི་དུས་ཚོད་དང་མང་པོ་ཅིག་གི་གནང་གི་འདུག་ལགས། ལགས་སོ་ལགས་སོ། ད་ད་ལྟ་བོད་པའི་གི་ཆབ་སྲིད་ཀྱི་གནས་བབ་ཐོག་ལ་ཨ་མི་རི་ཀའི་ནང་ལོགས་ལ་ད་ལྟ་དཔེར་ན་ད་2024་ལ་ཡ་བོད་ཀྱི་ཁྲིམས་ཡིག་ཅིག་གཏན་འབེབས་གནང་ཡོད་རེད་བ། ད་ད་ལྟ་རྫོང་ཁག་དང་གྲོང་སྡེ་ལྷན་ཚོགས་དང་ས་གནས་སོ་སོ་སོ་ནས་ད་ལྟ་རིན་པོ་ཆེ་རྣམ་པ་ཚོ་ཕ་གིར་ཅིག་ལས་འགུལ་གནང་བྱས་ཅིག་འབྲེལ་བ་གནང་ཡ་རེད། བོད་དོན་ཐོག་ལ་རྒྱབ་སྐྱོར་འཚོལ་ཡ་དེ་འདྲ་མང་པོ་ཞིག་གནང་གི་འདུག་ག་དེའི་ཉམས་མྱོང་གི་ཐོག་ནས་གསུངས་པ་ཡིན་ན། ད་ཨ་མི་རི་ཀ་དང་དེང་སང་བོད་པ་ས་ཚིགས་མང་པོ་ཞིག་ལ་ཡ་བོད་པ་མང་པོ་ཞིག་གྲམ་འགྲོ་གི་ཡོད་རེད་བ། གྲམ་འགྲོ་གི་ཡོད་དུས་ད་གཅིག་བྱེད་དུས་དེ་བོད་པ་ཁ་འཐོར་འགྲོ་གི་ཟེར་ཡ་ཅིག་གསུང་གི་ཡོད་རེད་དེ། ཕྱོགས་གཞན་པ་ཅིག་བལྟས་པ་ཡིན་ན་ཡང་ཅིག་བོད་པ་དེ་གས་དེ་ཅིག་ས་གནས་མང་པོ་ཞིག་ནང་ལོགས་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཞིག་གི་དཔོན་རིགས་དང་ས་ཚིགས་མང་པོ་ཞིག་ལ་འབྲེལ་བ་ཆགས་འགྲོ་གི་ཡོད་རེད་བ། འདི་གོ་སྐབས་འདྲ་པོ་ཅིག་དམ་འཛིན་ག་འདྲ་ཞིག་བྱེད་དགོས་རེད་དགོངས་ཀྱི་ཡོད་ན། ད་ལྟ་གོ་སྐབས་འདི་ཚོ་ཡག་པོ་ཞིག་དམ་འཛིན་གནང་ཐུབ་ཀྱི་ཡོད་པ་འདྲ་ཅིག་གཟིགས་ཀྱི་ཡོད་ན་མེད་ན། ག་འདྲ་གཟིགས་ཚུལ་ག་རེ་ཡོད་ན་རོ། དེ་སོ་སོར་རག་ལས་པ་རེད་བ། སོ་སོར་རག་ལས་པ་རེད། ག་རེ་ཟེར་ན་ང་ཚོ་ཕྱོགས་གཅིག་ནས་ཀུན་གསུངས་པ་ནང་བཞིན་རེད། བ་མང་པོ་དེ་ཁ་བྲལ་ཐུབ་པ་ཅིག་གི་དེ་འདྲ་ཅིག་དཀའ་ངལ་རེད་དེ། ཕྱོགས་གཅིག་ནས་ང་ཚོ་ག་ཚད་མང་ཅིག་ལུང་པ་ག་ཚད་མང་ཅིག་གྱར་ཡིན་ན། དེ་ལ་ལྟ་བའི་ལུང་པ་དེ་ནང་ལ་ང་ཚོ་བོད་པའི་གི་བོད་པ་སོ་སོ་སུ་བསྡད་མཁན་ཡིན་ན་དེ་གི་སོ་སོའི་ལུང་པ་གི་འགན་དེ་འཁྱེར་བྱས་སོ་སོའི་གི་དངོས་གནས་དེ་ཐོག་ལ་ཡ་ཅིག་གི་ཕྱག་ལས་གནང་པ་ཡིན་ན་གནང་ཡ་དེ་ལ་ཡ། གནང་མ་ཐུབ་པ་དེ་རེད་མི་འདུག་དེ་མིན་པ་དེ་ང་རང་ཡིན་ན་དངོས་གནས་ང་ཨིན་ཇིའི་ཐོག་ནས་ང་ཤེས་ཡོན་དེ་འདྲའི་གེ་གེ་ཤེས་ཡོན་ཨིན་ཇིའི་སློབ་གྲྭ་ཕྱིན་པ་དེ་འདྲའི་གེ་གེ་མེད། ཨིན་ཇིའི་སྐད་རྒྱབ་ནས་ལས་ཨིན་ཇི་ཕྱེད་ཀ་མ་གཏོགས་རྒྱབ་ཐུབ་ཀྱི་མེད། ད་མེད་ནས་ལས་སོ་སོའི་སྐད་ཆ་བཤད་ནས་ཕ་གིར་གོ་བརྡ་འཕྲོད་ཐུབ་པ་ནི་ཚོ་ཐུབ་ཀྱི་འདུག་གོ་བརྡ་འཕྲོད་པས་མ་ཚད་ང་ཚོ་དེ་ལས་འགུལ་ག་རེ་སྤེལ་གྱི་རེད་སྤེལ་ཡ་ལ་ཁོང་ཚོ་དེ་སྤེལ་ཐུབ་ཀྱི་འདུག་དེ་བྱེད་དུས་ན་སོ་སོ་ང་ཚོ་བོད་པ་སོ་སོ་ག་པར་བཞུགས་ཡོད་ན་དེ་གི་སོ་སོ་གི་འགན་ལེན་ནས་ལུང་པ་ག་པར་ཕེབས་ན་ལུང་པ་དེ་ལ་རྫོང་ཡོད་རེད། རྫོང་ཡོད་རེད། དེ་གི་མིང་ཅིག་ཡིན་ན་ཡང་ང་ཚོ་མཉམ་ཞུགས་གནང་ཡ། ད་མཉམ་ཞུགས་གནང་ཡ་དེ་ཡང་སོ་སོ་བོད་པ་གཅིག་པོ་དེ་ཆེན་པོ་ངས་དཀའ་ངལ་ཡོད་པ་དང་སོ་སོ་བོད་པ་དེ་གལ་ཆེན་པོ་ཞེ་པོ་མཉམ་ཡང་ཆེ་ཞིང་ང་ཚོ་ཐོག་ལ་རྒྱུ་ནས་ཁོ་སྣང་མེད་གནང་པ་ཡིན་གྱི་plan་ཞུ་ཡོད་མ་དེ་དེ་ཐབས་སྐྱོ་པོ་ཆགས་འགྲོ་གི་ཡོད་རེད། དེ་ཡིན་ད་ང་ཚོ་ག་དུས་ཡིན་ན་ལས་སོ་སོའི་ལུང་པའི་ཐོག་ལ་དཀའ་ངལ་དེ་སེལ་ཐབས་ཐོག་ལ་རྒྱལ་ཁབ་གཞན་དག་གི་འདུ་བ་ལ་མ་སྤྱི་བཏང་གི་སྲིད་དོན་གཞུང་གི་འདུ་བ་གི་ནང་ལ་མཉམ་ཞུགས་གནང་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། སོ་སོ་ཨ་མི་རི་ཀའི་གཞུང་ཡིན་ན་ཨ་མི་རི་ཀའི་མི་སེར་ཡིན་ན་ཨ་མི་རི་ཀའི་མི་སེར་རེད། དེ་ཁོང་ཚོ་ཡང་ཏོག་ཏོག་ཁོང་ཚོ་ལུགས་བྱེད་ཐབས་འདི་ལ་ཁོང་ཨ་མི་རི་ཀའི་མི་སེར་རེད་མ་རེད། རེད་ཤེས་ལས་ཁུངས་དང་དེ་མ་རེད་པ། མེད་ངའི་གླིང་ཚོ་ཁོ་ད་ཁོ་སྙིང་པོ་ཟེར་ཨ་ནི། སྐད་ཆ་དེ་ལམ་སང་ཁོ་དེ་རང་ནས་སོ་སོ་གི་གནས་སྟངས་དང་ཚོ་ང་ཚོ་བོད་པའི་སྐོར་ལ་བཤད་ཡ་དང་ཚོ་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད། དེ་དོན་གྱི་ཐོག་ལ་གལ་ཆེན་པོ་གནང་དགོས། དེ་ནས་ང་ཚོ་མང་པོ་ཅིག་གིས་དགོངས་པ་བཞེས་ཕྱོགས་རུ་དེ་ལས་གཞུང་ལ་འབྲེལ་བ་བྱས་ན་ཡིན་གཅིག་མིན་གཅིག་ལས་ཁུངས་རུ་བརྒྱུད་ནས་བཅར་བྱས་ཅིག་སྔན་མ་གི་བོད་ཀྱི་བསམ་བློ་དང་ཅིག་སྐུ་ངོ་རུ་བརྒྱུད་ནས་བཅར་ཅིག་ཡི་གེ་ལས་ཁུངས་རུ་བརྒྱུད་ནས་དུས་ཐོག་རུ་ཕྱིན་བཅར་མ་གཏོགས་ལ་སྒེར་གྱི་ཐོག་ཐུག་ཡག་དེ་འདྲའི་ཐོག་ལ་དེ་ཁུ་ག་དེ་རུ་བྱས། དེ་ན་ཡང་དུ་ཤེས་ང་སྔན་མ་བསམ་བློ་དེ་གོ་དུ་བ་རེ་ཡོད་དུ་བ། ང་གི་ངོ་ཆེ་བ་དེ་རེ་ཡག་པོ་མིན་ཡག་པོ་ཡིན་ལ་རེ་ཡིན་ནའི་ལ། དེ་ཐོན་དེ་ཅིག་ཤི་སུ་ལ་ཀོམ་པར་ད་ཅིག་སྐད་ཆ་བཤད་པ་ན་མེ་ཁ་ཁ་དོ་ཧ་ས་དོ་ལ་ཡོད། དེ་འདུག་ཡོད་མ་རེད། ཁོ་ཅི་ན་ཚ་ཡོད་མ་རེད། དབྱིན་ཇི་ཐོག་ནས་ཏིག་ཙི་འདུག་མ་དེ་མ་རེད། ང་ཚོ་དེ་འདྲ་དོན་དུ་བསམ་བཏང་བོད་པའི་ཀླད་པ་བསམ་བཏང་ཕྱི་རྒྱལ་པོ་ཚ་ན་དེ་འདྲ་སྐུ་དྲག་འདྲ་བོ་གནང་དགོས་དགོས་དེ་ཡོད་མ་རེད། ཁོ་ཚོ་རེད། ཁོ་ཚོ་ལ་སྐད་ཆ་དེ་དུས་བཤད་ནས་ལ་ཐད་ཀར་བཤད་ཡོད། ད་ཁོ་ཚོས་ཧམ་པ་བཤད་སྐད་ཆ་བཤད་ན་ག་རེ་སྐད་ད་གྱོང་གུད་གཏོང་གི་རེད། བོད་ཀྱི་གནས་སྟངས་ཐོག་ཏུ་དངོས་ཡོད་གནས་ཚུལ་དྲང་པོར་བཤད་ཡ་རེད་མ་གཏོགས། ད་ཡང་དེ་ལས་ཨིན་ཇི་གིས་ད་མ་འདྲ་བཤད་བྱས་ཅིག་ཞེ་པོ་ཅིག་བཤད་པ་ཡིན་ན་ཨ་ནི་འདི་གྱོང་གུད་འདོད་ན་ཨ་ནི་རྗེས་མ་ནས་བོད་ཀྱི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་ལས་ཁོ་ཚོ་རྒྱབ་སྐྱོར་ཞུ་མ་རེད། དེ་ཡིན་ན། གནད་འགག་དེ་ཆེ་ཤོས་དེ་བོད་ཀྱི་གནས་སྟངས་དངོས་ཡོད་གནས་ཚུལ་ཐོག་བཤད་པ་ཅིག་དེ་རེད། ད་ང་རང་དེ་ག་རེ་ཟེར་ན་ད་ཅིག་གི་ལས་ཟེར་ན་ལས་ག་རེ་ཟེར་ན་ང་དུས་ཚོད་དང་པོ་ལོ་དང་པོ་དེ་སྐྱབས་མགོན་རིན་པོ་ཆེ་དང་པོ་ཚུད་ཡོད་པ་དེ་ཝ་ཤིང་ཊོན་དུ་ཆུ་ང་ཕ་གི་དཔེ་མཛོད་ཀྱི་བསྟི་གནས་གཞུང་འབྲེལ་ཐོག་ནས་བཅར་བ་ཅིག་གོ་སྐབས་བྱུང་བ་རེད། དུས་ཙམ་པ་དེའི་ང་རང་བསྡད་ས་དེ་ག་རང་ལ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པ་རེད། དེ་ནས་སྔོན་མ་གདན་འདྲེན་ཞུས་དུས་ཙམ་པ་དེ་ལ་གསོལ་སྟོན་དེ་ག་རང་ཕུལ་བ་རེད། འདི་ཕུལ་དུས་ཙམ་པ་ལ་འདི་ལ་ཡར་ཁོང་གི་ཨ་ནི་ད་ཨ་ནི་སེ་ནེ་ཊར་ཨ་ནི་གོ་བཀྲ་ཤིས་དེའི་ནང་ནས་མ་ཟད་ཕོ་བྲང་དཀར་པོའི་སྐུ་ཚབ་ཏུ་རབ་རེད། དེ་ལྟ་བུའི་སྐྱབས་མགོན་རིན་པོ་ཆེ་བཀའ་མོལ་གནང་ཚང་མ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་བཀའ་མོལ་གནང་ཚར་དུས་དྲུང་ཆེ་བསྟན་འཛིན་དགེ་བྱེད་ལགས་ཡོད་རེད། ཨ་ནི་དེ་ནས་དུས་ཙམ་པ་དེ་མགོན་པོ་རིན་པོ་ཆེ་ཡོད་ད་དྲན་གྱི་འདུག་ཨ་ནི། ད་ང་ཚོ་མི་གཅིག་གཉིས་མ་གཏོགས་ཡོད་མ་རེད། ཕལ་ཆེར་ད་ག་རང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཕྱག་ད་ལྟ་འདི་བོད་ཀྱི་ད་ལྟ་ང་ཚོ་བོད་ཉེ་ཆར་པ་བྱས་ཀྱི་སྐུ་ཚ་གོང་བུ་དཀྲུག་ད་ག་རང་ནང་གོ་དཀྲུག་ཡོད། སྐྱབས་མགོན་རིན་པོ་ཆེ་དེ་དུས་ནས་ང་ཚོ་ཁོང་ཚོ་གི་བཀའ་འདྲི་ཞུས། སྐྱབས་མགོན་རིན་པོ་ཆེ་ལ་ཡ། སྐྱབས་མགོན་རིན་པོ་ཆེ་ལ་ཡ་ད་འདི་བོད་པའི་སྐོར་ད་ཆ་ཚང་ཅིག་བཀའ་མོལ་གནང་ཐུབ་པ་རེད། དེ་མ་རེད། ང་ཚོ་རང་ང་ཚོ་རང་ད་འདི་ག་ལ་དངོས་ཡོད་ཀྱི་གནས་སྟངས་ཐོག་ལ་དཀའ་ངལ་འདི་ང་ཚོ་རོགས་པ་ཚོ་ཞུ་ཐུབ་ཀྱི་རེད་ཅེས་བཀའ་འདྲི་ཞུས། དེ་ཙམ་པ་སྐྱབས་མགོན་རིན་པོ་ཆེ་གིས་བོད་པ་ཚོ་ཨ་མི་རི་ཀ་ལ་ཡ་དེ་འདྲའི་སྐྱབས་བཅོལ་ཐོག་ནས་ཡོང་ཐུབ་ཡ་དེ་འདྲའི་བྱུང་བས། བའི་ཐུགས་རྗེ་བྱུང་ན་ཡག་པོ་འདུག་གཅིག་ཙམ། གཉིས་པ་དེ་ནི་དཔེ་ཆ་གལ་ཆེ་ཤོས་དེ་དངུལ་བོད་ཀྱི་ཨེ་ཅུ་ང་ཚོ་གི་ཤེས་ཡོན་དང་ང་ཚོ་གཞུང་འཛུགས་སྐྲུན་བྱེད་སྐོར་ལ་དཀའ་ངལ་དངུལ་གྱི་ཐོག་ནས་རོགས་པ་བྱེད་ཐུབ་ན། གཉིས་པ་དེ་སློབ་གྲྭ་བཙུགས་ཡ་དང་དེ་འདྲའི་སློབ་སྦྱོང་ཐོག་ཡ་དེ་གསུམ་པ་དེ་བོད་ཀྱི་ད་དེ་Tibet Act རེད་དོ། དེ་གཉིས་ཁོང་ཚོ་གཞི་རྩ་ཐོག་ནས་བཀའ་སློབ་ཐོན་ན་འདི་གླེང་མཁན་དེ་ སེ་ནེ་ཊར་པེལ་ཟེར་མཁན་དེ་གིས་ཁོ་རང་གི་དོ་སྣང་ཆེན་པོ་གནང་བྱས་མ་འོངས་པའི་དུས་ཚོད་ནང་དུ་འགོ་བཙུགས་ས་རེད་པ། དེ་བ་ཅིག་ནས་ཁོ་རང་ཚོ་གི་འགོ་དེ་འགོ་བཙུགས་ཡ་ཆགས་ཡོད་རེད། དེ་ཚོ་དེ་འདྲ་གི་ཐོག་ནས་ང་རང་གི་ཡིན་ན་དེའི་དུས་ཚོད་ནས་བྱས་ན་དེ་སོ་སོ་མི་གཅིག་གི་དུས་ཚོད་ཙམ་པ་གཅིག་གི་བྱ་བ་རེད། ཨ་ནི་གཅིག་ལོ་ཆུང་ཆུང་རེད། དེ་ལས་འདི་འདྲའི་སོང་ཞིག་སོ་སོ་གི་མཐོང་བ་དེ་ངོས་ནས་ང་ཚོ་མི་གཅིག་ཡིན་ནི་རེད། དེ་ཐོག་ལ་ཡང་བྱེད་ཐུབ་ན་ཅིག་བྱེད་དགོས་ཀྱི་འདུག་བསམ་པར་ཅིག་གི་དེ་འདྲ་ཅིག་གི་ད་དཔེ་སེམས་ནང་ལ་ཞེ་པོ་ཅིག་ཚོར་བ་ཆེན་པོ་ཅིག་སླེབས་པ་ཅིག་དང་། ཨ་ནི་ཅིག་མུ་མཐུད་ནས་སོ་སོ་གི་ད་ཅིག་ག་རེ་བྱེད་ཐུབ་པ་ཡིན་ན། དེ་མིན་ན་ཚང་མ་ང་ཚོ་གི་ཁྱོན་ཡིན་ཅིག་འདུག་པ། མི་གཞན་དག་གིས་བྱེད་ཡ་འགྲིག་གི་མི་འདུག་ལབ། སོ་སོ་གིས་བྱེད་མ་ཐུབ་བྱས་གཉིས་ཀ་ནོར་བྱེད། ག་རེ་མ་བྱེད་ན་འདི་སྐད་དུ་ག་རེ་ངན་འགྲིག་གི་ཡོད་རེད། ང་ཚོ་ཧུར་ཐག་ཨ་ར་བ་ར་བྱས་དེ་གལ་ཆེན་པོ་ཡིན་པ་འདྲ། ཨ་ནི་འདི་ཡང་ཅིག་ད་ཡང་ཁྱིམ་ད་ནས་ང་ཚོ་བོད་པ་དུ་ཧ་ཡང་ཅིག་འདུག་གི་འདུག་ཧ་ཡང་ཅིག་འདུག་བ་ན་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་རྣམས་ཅིག་གི་ད་མོན་སྐྱབས་བཅོལ་ན་ནི་སྐྱབས་བཅོལ་མ་འདྲ་བ་ཞེ་པོ་ཅིག་ང་ཚོ་དཔེ་དེ་ཞེ་པོ་ཅིག་ཆ་གཅིག་པོ་ང་ཚོ་རྫིག་པོ་ཡིན་ད་ཞེ་པོ་ཅིག་ངོམ་ཡག་དགའ་པོ་ཅིག་རེད། ཡིན་ན་ད་ངོམ་ཡག་དེ་ང་ཅིག་གི་ང་རང་དངོས་གནས་ཞེ་དྲག་གི་དེ་མི་འདུག་ད་དེ་མེད། ཡིན་འདི་ཡིན་འདི་རེད། དེ་ལས་ཨ་ནི་ཡང་ཡིན་འདི་ཤུགས་ཆེན་པོ་བཤད། སོ་སོའི་གནས་སྟངས་མང་པོ་མ་ཤེས་ན་ཕྱི་ཕྱོགས་འདི་གི་གོ་ནོར་ཐེབས་བྱས་ཨ་ལས་ད་གོང་དུ་ད་རོགས་པ་གོ་མི་འདུག་འདི་འདི་མང་ཞེ་པོ་འདུག་བསམ་པ་གོ་བ་ལས་རེད་ཉེན་ཁ་འདུག་བ། མི་དེ་ཐོག་ནས་དགོངས་པ་བཞེས་དེ་གལ་ཆེན་པོ་རེད་ཤག་ཟེར་གོ་འདུག་དེ་དུས་1979་ལོ་དེར་བ་ལ་སེ་ནེ་ཊར་པེལ་ཁོ་རང་ཚོ་རྗེས་རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་ཡ་དེ། ཅར་ལི་རོས། ཅར་ལི་རོས། ཡིན་ན་ད་སྐུ་མདུན་དང་འདི་དེ་ཚོས་སི་མིཐ་སོ་ནི་ཡན་མཛད་སྒོར་ཞུགས་ལ་དེ་དུས་ཙམ་པ་སྐུ་ངལ་ཆེན་པོ་ཡོད་རེད། དེ་དུས་སྐུ་ངལ་ཆེན་པོ་ཡོད་རེད་ཚང་མ། དེ་དུས་ཇི་མི་ཀར་ཊར་གྱི་ག་དུས་ཙམ་པ་ལ་དེ་ནིག་སོན་གྱི་དཀའ་ངལ་དེ་འཕྲད་ནས་རྒྱ་མི་གཉིས་པོ་འབྲེལ་བ་ཤུགས་ཆེན་པོ་ཆགས་ཚར། ཡང་ན་སྐྱབས་མགོན་རིན་པོ་ཆེ་འདི་གའི་སའེན་སི་གི་དེ་མིའུ་ཛི་ཡམ་དེ་ལ་ཆོས་གནང་ཡ་ལས་ཁོང་ཚོ་ཞེ་དྲག་ཅན་མ་དཔེ་རུ་མི་ཞུ་བ་རེད། ཙམ་ན་རྒྱ་མི་ཞེ་པོ་ཞེ་དྲག་བྱེད་དགོས་འདུག་རེད། དེ་ལས་ང་ད་འདི་ང་བསྡད་ས་དེ། སི་མིཐ་སོ་ནི་ཡན་གྱི་ཇི་ལྟར་བྱས་པའི་ཕ་ཕེ་མི་ལི་ལ་ཀི་ཁོང་ནང་ལོགས་ནང་དོན་སྐད་ཆ་ཡོད་པ་རེད། འདི་ང་ཚོ་ཧ་གོ་མ་རེད། དེ་ཨ་ནི་དེ་ལ་ཡ་ཁོང་ཚོ་གི་ནང་མི་དེ་གི་སྐྱབས་མགོན་རིན་པོ་ཆེའི་དགོང་དག་དེ་གསོལ་སྟོན་གདན་འདྲེན་ཞུས། ང་དེ་ལ་ཡ་དེ་ནས་ཅར་ལི་རོས་ཨ་ནི་སེ་ནེ་ཊར་པེལ་ཨ་འདི་མེད་པ་ཚེ་ན་རྒྱབ་ཏུ་ག་འདི་ཅིག་རེད། ཁོང་ཚོ་གསུམ་ཞུས་གནང་ཚེ་སྨན་པ་ངས་དེ་འདྲ་ཅིག་ཞིག་འདུག་དེ་ནས་དེ་ཕོ་བྲང་དཀར་པོའི་སྐུ་ཚབ་བྱས་ཕེབས་ཤག་དེ་ཕོ་བྲང་དཀར་པོའི་སྐུ་ཚབ་ཡོད་པ་དེ་ཁོང་རང་གི་ངོ་སྤྲོད་ཞུས་ཤག་ངོ་སྤྲོད་ཞུས་ཟེར་བ། ཨ་ནི་དེ་ཞུས་དུས་ཙམ་པ་ཇག་པ་རྒྱག་མཁན་དེ་འདྲ་འགའ་ཤས་སླེབས་སོང་། ཇག་པ་རྒྱག་མཁན་དེ་ཚོ་སླེབས་དུས་ཙམ་པ་ཇག་པ་རྒྱག་མཁན་དེ་ཚོ་གིས་དེ་ན་ཕོ་བྲང་དཀར་པོའི་སྐུ་ཚབ་ཡོད་པ་ཁོང་ཚོ་གིས་ཧ་གོ་ཡོད་རེད། གོ་ཡོད། ཡིན་ནའི་ལས་ཡིན་ནའི། གསོལ་སྟོན་གྲུབ་ནས་གསོལ་ཇ་བྱེད་དུས་ཙམ་པ་ན་ཁོང་ཚོ་གསོལ་ཇ་གི་སྦས་པའི་མ་ཕྱི་ལོགས་པ་ཁྱོན་དུ་ད་འགྲོ་ར་བྱེད་ཟེར་ན་ཐོག་ད་དང་ཨ་ནི་འདི་ནང་ལོགས་དེ་ཡ་ད་བཀའ་མོལ་གལ་ཆེ་ཤོས་དེ་གུ་རུ་རིན་པོ་ཆེ་ད་ང་ཚོ་ཚང་ཞིག་ཕར་ཞིག་ཐུག་གི་འདུག་ཨོ་དེ་ཞུས་ཨ་ནི་འདི་ཨོ་འདི་ཕར་ངས་ཁྱེད་ཚོ་ཏིག་ཞིག་ང་རང་གི་ངོ་དེབ་ནང་ལ་ཅིག་ང་ཆ་ཚང་གི་བྱས་རྗེས་ཅིག་བཏང་བཞིན་ཡོད། ངོ་དེབ་ནང་ལ། སྐུ་ངོ་དེ་ནས་རེད། དེ་དུས་ཙམ་པ་འདི་དོན་གཅོད་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་རེད། སྐབས་སུ་བ་ཟེར་སྐུ་ངོ་རྣམ་རྒྱལ་ལགས་རེད། དེ་དུས་ཙམ་པ་ང་རང་གི་འདུག་རྒན་པ་ལ་བྱས་པ་ཡིན་ན་བསྟན་འཛིན་རྣམ་རྒྱལ་ལགས་དུས་ཐུང་དུ་འདི་ལ་ཕེབས་ཡོད་མེད་འདི་མི་འདུག་ད་རེས་འདི་དགོང་དག་དམིགས་བསལ་གྱི་མི་ཚང་གཅིག་གི་ཞེ་དྲག་གི་ཚུལ་སྟོན་གྱི་ཁོང་ང་ཞིག་བྱས་ཅིག་རྣམ་པར་འདི་ཡིན་པ་དང་སྟོན་བྱས་འདི་ཙམ་པ་འདི་ནང་ལ་འདུག་ཅེས། ཇིམ་སི་མིཐ་ནི་དེ་ཁྱུག་ཅིག་བཅར་སོང་། The Library of Congress གི་དུས་ཙམ་པ་ཁོ་རང་ཁྱུག་ཅིག་དུ་བ་ཞིག་བཅར་སོང་སྟེ། ཡིན་ནའི་ཚོགས་འདུ་ནང་ལ་གཙོ་བོ་དེ་ཅར་ལི་རོས་སེ་ནེ་ཊར་དེ་ནས་སེ་ནེ་ཊར་རྒྱབ་སྐྱོར་བྱེད་ལབ་དགོས་འདུག་ཅིག་བྱས། ཨ་ནི་ཕོ་བྲང་དཀར་པོའི་སྐུ་ཚབ་བྱས། ཨ་ནི་ད་ག་རེད། ཨ་ནི་ཚོགས་གཙོ་དེ་མི་སི་ཊར་ཁོ་དེ་བྱས། ཨ་ནི་ང་དེ་སྐྱབས་མགོན་རིན་པོ་ཆེ་ཁྲིད་ད་ག་རེད་ཡིན་ཚུལ་ཡིན། ད་དེ་ཨ་ནི་དེ་བྱས་ཡོད་དུས་སྐྱབས་མགོན་རིན་པོ་ཆེ་གི་ཆ་ད་གི་མི་དྲུག་ཨ་མི་རི་ཀ་ཡོང་ཡ་ཅིག་གི་བོད་ཀྱི་ཐབས་ཤེས། དེ་ནས་ཨ་མི་རི་ཀ་ནང་ལ་བོད་པ་ཚོ་སློབ་སྦྱོང་ཐོག་ལ་ཡར་མར་གྱི་དེ་ནས་ཨེག་སི་ཅེན་ཇི་དེ་འདྲས་ཀྱི་ཐོག་ལ་གང་ལེགས་ཅིང་། ཨ་ནི་དེ་ནས་ཨ་ནི་བོད་གཞུང་ཐོག་ལ་ཡང་ཅིག་གཞུང་འཛིན་དང་ཨ་ནི་སློབ་སྦྱོང་ཤེས་ཡོན་ཐོག་ལ་ཡང་དངོས་གནས་ཀྱི་རོགས་པ་གང་ཡིན་བ་དེ་ལོ་དུ་མ་ཕེབས་པ་ཞིག་ད་ལྟ་གནང་བ་ཅི་རེད་ཅིག་ཐོག་ལ་ཡང་དེ་བྱས་ཡོད། དེ་ད་དེ་སེ་ནེ་ཊར་པེལ་གྱི་ཆེད་དང་པོ་དང་པོ་དེ་ཨེག་སི་ཊི་ར་དེ་ལས་འགུལ་སྤེལ་མཁན་དང་པོ་དེ་སེ་ནེ་ཊར་པེལ་གྱི་རེད་ཅེས་ཆོས་ཡོང་བ་རེད། ད་དེ་བྱུང་ཡ་དེ་རྐྱེན་དེ་སྐྱབས་མགོན་རིན་པོ་ཆེ་རང་གི་དེ་ནས་བཀའ་འདི་གནང་བ་ན་ལན་དེ་འདྲ་ཁོ་རང་གི་དེ་ཐོག་ལ་ཁོ་རང་གིས་རྒྱབ་སྐྱོར་བྱེད་འདོད་ཅན་ངས་དེ་འདྲ་མཐོང་གི་ཡོད། ད་ལྟ་རྒྱལ་བ་རིན་པོ་ཆེ་སྔོན་མ་སེ་ནེ་ཊར་པེལ་ལ་ཡ་ཞེ་པོ་ཅིག་ཐུགས་མཉེས་པོ་གནང་གི་འདུག་ག་རེད་རེད། སེ་ནེ་ཊར་ དཔལ་གྱི་སྤྱི་བཏང་ཁོ་རང་དང་ཡང་། པ་ན་བསོད་ནམས་དཔལ་དེ་དུས་སྐྱབས་མགོན་རིན་པོ་ཆེ་འདི་ལ་གནང་ན་ཁྱེད་རང་ལས་རང་བཞིན་གྱི་ཞེ་པོ་ཅིག་ཚོར་བ་ཆེན་པོ་སླེབས་འོང་། སླེབས་ནས་ཁོ་རང་གི་ཁོ་ལ་ཁོ་རང་གི་ཤུགས་ཁོ་རང་དེ་འདྲ་Tibet Act ཟེར་དེ་གི་འགོ་བཙུགས་ད་རུ་ཁོ་རང་ནང་གི་དེ་ནས་འགོ་བཙུགས་རེད་རེད། Tibet Policy Act་2002ལ་ཡང་གཏན་འབེབས་གནང་བ་དེ་རེད་བ་ལོ། གཏན་འབེབས་གནང་བ་དེ་རེད་རེད་རེད། ད་ཡིན་ནའི་ཁོའི་ཀླད་པའི་ནང་སླེབས་ཡ་དེ་གི་ཅིག་ཁོང་སོན་རྩ་བཙུགས་གནང་གི་དེ་སྐྱབས་མགོན་རིན་པོ་ཆེ་གི་དེ་གི་དགོས་རེད། ལགས་སོ་ལགས་སོ། ད་འདི་འདྲའི་ཁྲིམས་ཡིག་འདི་འདྲས་ཅིག་གཏན་འབེབས་བྱུང་ཡ་ལ་ཡ་ལོ་20ཅིག་ད་ག་སོང་རེད། ད་དེ་དུས་གཞི་ནས་སྤྱི་བཏང་རྒྱལ་བ་རིན་པོ་ཆེ་དེ་ཆིབས་གནང་བའི་སྐབས་དེ་ད་ཨ་རིའི་ནང་ལ་ཡ་བོད་དོན་ཐོག་ལ་འབྲེལ་བ་ཐོག་མར་ཚུགས་གནང་བའི་སྐབས་དེ་རེད་བ་ལོ། ལས་པ་ད་ཐོག་མ་དེ་དུས་ཚོད་ཙམ་པ་ད་ཅར་ལི་རོ་སི་གི་དང་པོ་དེ་ད་ཀོང་གྷི་རེ་སི་གི་ནང་ལ་ཡ་ཅིག་སྐུ་མདུན་ལ་གསུངས་ན་རེ་ཅིག་གནང་གི་ཞུས་རེད། འོན་ཀྱང་ཅར་ལི་རོ་སི་ཁོ་རང་དེ་འདྲས་ཀྱི་ཀོང་གྷི་རེ་སི་ནང་ལ་མིང་དང་དེ་འདྲས་ཅིག་ཤུགས་སྣོན་ཆེན་པོ་ཡོད་དེ་འདྲས་དེ་འདྲས་གང་རེད་མི་འདུག་ཡིན་ན་ལས་ཁོ་རང་ནས་སྐྱབས་མགོན་རིན་པོ་ཆེ་ལ་དེ་ཞེ་དྲག་དེ་བྱས་བྱས་ཞུས་ནས་ཁོ་རང་ཧ་རེ་ལས་དེ་བྱས་ཁོ་རང་གི་རེ་བ་ཅིག་སྐུ་མདུན་སྐྱབས་མགོན་ཆེན་པོ་བྱས་དེའི་ནང་ནས་རྒྱ་མི་གི་དམར་པོའི་གི་གནོན་ཤུགས་ཆེན་པོ་ཡོད་ཅེས་ཨ་མི་རི་ཀའི་ད་ལྟ་ཀ་ར་གཞུང་གི་ཞེ་དྲག་གི་ཏོག་ཙམ་ཅིག་དེ་ཚོའི་མང་ཅིག་ཁྱབ་བསྒྲགས་མ་ཡོང་ཐབས་ཤེས་བྱེད་ཡག་གི་དུས་ཚོད་འདི་འདྲས་ཅིག་ལ་ཡ་ད་ཁོས་ཀོང་གྷི་རེ་སི་གི་དེ་ཡ་ཅིག་སྐུ་མདུན་གྱི་བཀའ་སློབ་གནང་ཡག་ཅིག་གོ་སྒྲིག་ཞུས་ནས་ཁོ་རང་ཚོ་ཅིག་སླེབས་ཡོད་འདུག་ཀོང་གྷི་རེ་སི་ཕལ་ཆེར་200མན་སླེབས། ལགས་སོ་ལགས་སོ། 200མན་ཕལ་ཆེར་ཨ་ནི་ཞེ་དྲག་གི་ཁོ་པའི་དེ་ཅིག་སེམས་ཤུགས་ཧ་ལས་པའི་ཐེབས་འདི་སྐྱབས་མགོན་རིན་པོ་ཆེ་དང་པོ་ཨ་མི་རི་ཀའི་གྲོས་ཚོགས་ནང་བཀའ་སློབ་གནང་ཁོང་ཚོ་ནང་བོད་དོན་ཐོག་ལ་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ནས་གསུང་ཐོས་ནས་མ་ནི་བྱུང་བ་འདི་དེ་བྱུང་བ་རེད་ལ་རེད། ལགས་ལགས་སེ། ལགས་སེ། ཐེ་བོ་སྤྲུལ་སྐུ་རིན་པོ་ཆེ་དེ་རིང་ང་ཚོ་དུས་ཚོད་བཏོན་གནང་བྱས་ཨ་ནི་སན་ཊ་བར་བྷ་ར་ནང་ལ་ཡ་ད་བོད་ཀྱི་རྒྱལ་དར་རེད་སྒྲེང་འཛུགས་གནང་ཡ་རེད། ད་ག་ནང་བཞིན་ཡང་ཅིག་བྱམས་བརྩེའི་ཉིན་མོ་སྲུང་བརྩི་གནང་ཡ་རེད། དེ་འདྲ་ཡི་བྱུང་ཡོང་མང་པོ་བྱུང་བསྡད་ཡོད། ད་ལོ་ཕྱི་ཟླ་3པའི་ཚེས་པ་10གསུམ་བཅུའི་དུས་དྲན་ཉིན་མོ་དེ་བོད་ཀྱི་ཉིན་མོ་བྱས་བྱས་ཨ་ནི་སྤྱི་བསྒྲགས་སྤེལ་བྱས་གྲོས་ཆོད་གཏན་འབེབས་གནང་བ་དེ་འདྲ་བྱུང་བ་འདི་དང་འབྲེལ་བྱས་ཨ་ནི་གནས་ཚུལ་རྒྱས་པོ་ཞིག་ངོ་སྤྲོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་དེ་བཞིན་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས་དང་། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་བསྟན་འཛིན་དཔལ་མོ་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།